ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ད་ལྟ་ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་དེ་འགོ་འཛུགས་རྒྱུ་ཡིན། ཐེངས་འདིའི་ལས་རིམ་གྱི་ནང་དུ་རྔ་བ་ཀིརྟི་དགོན་པའི་དགོན་བདག་བླ་མ་དང་ཀིརྟི་རིན་པོ་ཆེའི་སྐུ་ཕྲེང་11་པ་བློ་བཟང་བསྟན་འཛིན་འཇིགས་མེད་ཡེ་ཤེས་རྒྱ་མཚོ་མཆོག་ལ་མདོ་སྨད་རྔ་བའི་གནས་སྟངས་དང་གནད་དོན་སེལ་ཐབས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཡིན་ན་ཡང་བགྲོ་གླེང་འགོ་མ་ཚུགས་པའི་གོང་དེར་ཐེངས་འདིའི་གསར་འགྱུར་ལ་གཟིགས་པར་ཞུ། ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་མཚན་མོ་བདེ་ལེགས། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ནང་དཔལ་རྒྱལ་བ་ཀརྨ་པ་མཆོག་གིས་བོད་ནང་རང་ལུས་མེར་སྲེག་བཏང་སྟེ་ལས་འགུལ་སྤེལ་བཞིན་པའི་ཐད་བོད་མི་དང་རྒྱ་ནག་གཞུང་ལ་འབོད་སྐུལ་གྱི་གསུང་འཕྲིན་གནང་བའི་སྐོར་དང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཟའ་འཁོར་འདིའི་ནང་སོག་ཡུལ་དུ་ཆིབས་བསྒྱུར་གནང་ཡོད་པའི་སྐོར་དང་། རྒྱ་གར་གྱི་གློག་བརྙན་ཞིག་ནང་བོད་ཀྱི་རྒྱལ་དར་དང་བོད་མིའི་ཐོབ་ཐང་གི་བརྗོད་ཚིག་གསལ་བ་རྣམས་གློག་བརྙན་ནས་ཕྱིར་འཐེན་བྱས་བཅུག་ཡོད་པའི་སྐོར་སོགས་སྙན་སྒྲོན་ཞུ་ཡ་ཡོད། ཕྱི་ཚེས་9་ཉིན་དཔལ་རྒྱལ་བ་ཀརྨ་པ་མཆོག་གིས་བོད་ནང་རང་ལུས་མེར་སྲེག་གི་ལས་འགུལ་སྤེལ་བཞིན་པའི་ཐད་བོད་མི་དང་རྒྱ་ནག་གཞུང་ལ་འབོད་སྐུལ་གྱི་གསུང་འཕྲིན་ཞིག་གནང་སྟེ། རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་ཁག་ལ་ངེས་པར་དུ་བསྐྱར་ཞིབ་དང་། རྒྱ་ནག་གཞུང་གིས་བོད་མི་མང་གི་ལུགས་མཐུན་གྱི་རེ་འདུན་ལ་ཉན་འཇོག་བྱས་ཏེ། བོད་མི་དང་དོན་སྙིང་ལྡན་པའི་གྲོས་མོལ་བྱ་རྒྱུ་ལས་རྩུབ་སྤྱོད་ལ་བརྟེན་ནས་བོད་མི་རྣམས་ཁ་བཀག་ཐབས་བྱ་མི་རུང་ཅེས་འབོད་སྐུལ་གནང་འདུག་ཡང་དཔལ་རྒྱལ་བ་ཀརྨ་པ་མཆོག་གིས་གནད་དོན་འདིའི་སྐོར་འདི་ག་རླུང་འཕྲིན་ཁང་ལ་དམིགས་བསལ་གསུང་འཕྲིན་གནང་བར། འདི་ལོའི་ཕྱི་ཟླ་3་པ་ནས་བཟུང་སྟེ། བོད་ཕྱི་ནང་དུ་ཡོད་པའི་བོད་མི་སྙིང་སྟོབས་ཅན་བཅུ་ཕྲག་བརྒལ་བས་རང་གི་གཅེས་པའི་ལུས་མེར་སྲེག་བཏང་ནས། བོད་ནང་དུ་ཡོད་པའི་བོད་མིའི་ཛ་དྲག་གི་དཀའ་ངལ་འཛམ་བུ་གླིང་པ་ཡོངས་ཀྱིས་ཤེས་རྟོགས་ཡོང་བའི་ཆེད་དུ་ལས་འགུལ་རྒྱ་ཆེན་པོ་ཞིག་སྤེལ་གནང་ཡོད་པ་རེད། དེའི་ཐོག་ལ་ཡང་ངས་ཉིན་ཤས་གོང་འབོད་སྐུལ་གསལ་བསྒྲགས་ཤིག་སྤེལ་ཡོད་པ་ནང་བཞིན། གཙོ་ཆེ་ཤོས་དེ་རྒྱ་ནག་གཞུང་གི་ངོས་ནས་བོད་དོན་ཐོག་ལ་ཡང་གཏན་འབེབས་བྱས་པའི་སྲིད་བྱུས་དེ་བོད་མི་མང་གི་འདོད་དོན་དང་ཡོངས་སུ་འཚམ་པ་ཅིག་ཡིན་མ་ཡིན་དེ་བསྐྱར་ཞིབ་གནང་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་བོད་མི་མང་གིས་ཨ་ནི་ཁྲིམས་མཐུན་གྱི་རེ་འདུན་ག་འདྲ་ཞིག་བཏོན་པ་ཡིན་ན་ཡང་དེ་ལ་ཡང་རྒྱ་ནག་གཞུང་གི་ངོས་ནས་ཉན་འཇོག་གནང་བྱས། བོད་མི་དང་མཉམ་དུ་དོན་སྙིང་ལྡན་པའི་བཀའ་མོལ་གནང་ཡ་ལས་དྲག་སྤྱོད་ལ་ཡང་བརྟེན་པ་ཡིན་པ་ཡིན་ན། རྒྱ་བོད་གཉིས་ཀ་ལོ་ལ་ཡང་ཕན་ལས་གནོད་ཆེ་བ་མ་གཏོགས་ཡོང་གི་མ་རེད་ཅེས་བྱས་འབོད་སྐུལ་ཤུགས་ཆེན་པོ་ཞུ་ཡ་ཡིན། བོད་མི་ཚོས་ཀྱང་ནང་པ་སངས་རྒྱས་པའི་ཚེ་སྲོག་ལ་ཡང་རིན་ཐང་ཆེན་པོ་ཅིག་བརྩི་གི་ཡོད་པ་ནང་བཞིན། ང་རང་ཚོའི་མ་འོངས་པའི་ཕུགས་རྒྱང་རིང་པོའི་ཁེ་ཕན་གྱི་ཆེད་དུ་ངེས་པར་དུ་སོ་སོའི་ཚེ་སྲོག་ལ་ཡང་གཅེས་འཛིན་བྱེད་དགོས་པ་དང་། ལྷག་པར་དུ་འཛམ་བུ་གླིང་གི་ཐོག་གི་བོད་མི་ཡོངས་རྫོགས་བསྡོམས་པ་ཡིན་ནའི་ས་ཡ་6་ཙམ་མ་གཏོགས་ཡོད་མ་རེད། བྱས་ཙང་བོད་མི་གཅིག་དོན་དང་ལྡན་པའི་ཐོག་ནས་གསོན་གནས་བྱེད་ཐུབ་པ་བྱུང་བ་ཡིན་མིན་ན་གཞི་ནས་བོད་ལ་མ་འོངས་པར་བདེ་སྐྱིད་ཀྱི་དཔལ་ཡོན་བཟང་པོ་ཅིག་བསྐྲུན་ཐུབ་པ་ཡོང་གི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཙང་ནས་བོད་མི་ཚོ་ཚང་མའི་ངོས་ནས་དགེ་མཚན་ལྡན་པ་དང་། ད་ག་ནང་བཞིན་ཕུགས་རྒྱང་རིང་པོའི་གི་ཐབས་ལམ་གཞན་དག་བཙལ་བྱས་ཨ་ནི་བོད་ཀྱི་ལས་དོན་སྒྲུབ་རོགས་གནང་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་བོད་ནང་དུ་ཡོད་པའི་གཞིས་བཞུགས་ཀྱི་སྤུན་ཟླ་ཚང་མ་ལོ་ཨ་ནི་སྐུ་ཚེ་རིང་བ་དང་། ད་ག་ནང་བཞིན་ཛ་དྲག་གི་དཀའ་ངལ་དེ་ལས་མྱུར་དུ་གྲོལ་བྱས་གཞིས་བྱེས་མཉམ་འཛོམས་ཉི་མ་འཆར་ཐུབ་པའི་སྨོན་ལམ་ཞུ་གི་ཡོད། ཡང་གཟའ་འཁོར་འདིའི་ནང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་སོག་ཡུལ་དུ་ཇི་ལྟར་གདན་ཞུས་ལྟར་ཆོས་འབྲེལ་རྒྱ་ཆེ་བཀའ་དྲིན་སྩལ་བར་ཆིབས་བསྒྱུར་གནང་འདུག་ཉི་ཧོང་ནང་དུ་ཉིན་གྲངས་10འི་ཆོས་འབྲེལ་རྒྱ་ཆེ་ལེགས་པར་གྲུབ་པའི་རྗེས་ཕྱི་ཚེས་7་སྟེ་གཟའ་འཁོར་འདིའི་རེས་གཟའ་མིག་དམར་གྱི་ཕྱི་དྲོ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སོག་ཡུལ་གྱི་རྒྱལ་ས་ཨུ་ལན་བཱ་ཏོར་དུ་ཞབས་སོར་བདེ་བར་འཁོད་གནང་བ་དང་། དེའི་ཕྱི་ཉིན་གྱི་ཕྱི་ཚེས་8་སྟེ་ལྷག་དཀར་ཉིན་གདན་ཞུ་ཕུལ་མཁན་སོག་ཡུལ་གྱི་དགའ་ལྡན་ཐེག་ཆེན་གླིང་གི་མཁན་བླ་ནས་མཎྜལ་རྟེན་གསུམ་འདེགས་འབུལ་དང་། བླ་མ་མཆོད་པའི་གསོལ་ཚོགས་སོགས་ཕུལ་ནས་རྟེན་འབྲེལ་ཟབ་མོ་ཞུས་པའི་རྗེས་ཇི་ལྟར་གསོལ་འདེབས་ཞུས་པ་ལྟར་ཡིད་བཞིན་ནོར་བུ་མཆོག་ནས་ལོ་ངོ་400་500འི་སྔོན་ནས་གང་ཉིད་རང་གི་རྩ་བའི་བླ་མར་བཟུང་སྟེ་ཡོད་པའི་སོག་ཡུལ་གྱི་སེར་སྐྱ་མི་མང་སྟོང་ཚོར་རྗེ་ཙོང་ཁ་པ་ཆེན་པོའི་རྟེན་འབྲེལ་བསྟོད་པ་དང་ལམ་གཙོ་རྣམ་གསུམ་གྱི་བཀའ་ཁྲིད་དབུ་འཛུགས་གནང་འདུག་རེས་གཟའ་ཕུར་བུའི་ཉིན་བཀའ་ཁྲིད་མཇུག་སྒྲིལ་སྐབས་སྤྱན་རས་གཟིགས་ཀྱི་བཀའ་དབང་དང་སྒྲོལ་དཀར་ཚེ་དབང་སྩལ་ཞིང་བླང་དོར་བཀའ་སློབ་ཟབ་མོ་དང་བཅས་ཆོས་འབྲེལ་ལེགས་པར་གྲུབ་གནང་འདུག་ད་རེས་༸གོང་ས་མཆོག་སོག་ཡུལ་དུ་ཕེབས་རིང་སོག་པོའི་སློབ་གྲྭ་བ་3000་ཙམ་ལ་བཟང་སྤྱོད་ཀྱི་བཀའ་སློབ་བཀའ་དྲིན་སྩལ་གནང་བ་མ་ཟད། སྔར་ཆེན་པོ་ཧོར་གྱི་ཡུལ་དེ་ནས་མཁས་གྲུབ་གཉིས་ལྡན་གྱི་བསྟན་འཛིན་སྐྱེས་བུ་བསྟན་པའི་བྱ་བ་རླབས་ཆེན་མཛད་མཁན་བྱུང་བ་བཞིན། དེང་གི་ཧོར་རྒྱལ་ཁབ་ཀྱི་མི་རིགས་ཚོས་དེ་ལྟར་འོང་བར་འབད་བརྩོན་གནང་དགོས་པའི་བཀའ་སློབ་གནང་འདུག། ད་འདི་ཡོང་ནས་ངས་ཏོག་ཙམ་རི་སར་ཆི་བྱས་པ་རི་སར་ཆི། ཨ་ནི་སོག་ཡུལ་གཅིག་པོ་བལྟས་མ་བསྡད་བྱས་ཨ་མི་རི་ཀ་ནང་ལ་ག་འདྲ་བྱེད་ཀྱི་འདུག་བ། ཡུ་རོབ་ནང་ལ་ག་འདྲ་བྱེད་ཀྱི་འདུག་བ། དེ་ཚོ་ཏོག་ཙམ་དཔེ་ལ་བལྟས་ནས་ཨ་ནི་གལ་ཆེན་པོ་རེད། བོད་ཀྱི་རྒྱལ་མཆོག་༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་རིམ་བྱོན་དང་ཆེན་པོ་ཧོར་གྱི་ཡུལ་བར་རྒྱལ་རབས་ལོ་རྒྱུས་འབྲེལ་བ་རིང་པོ་ཡོད་པར། སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་མཆོག་1980ནང་ཧོར་གྱི་རྒྱལ་པོ་ཨལ་ཏན་ཁཱན་གྱིས་སོག་ཡུལ་དུ་གདན་དྲངས་ཏེ། རྒྱལ་དབང་མཆོག་གི་སྐུ་དྲུང་ནས་ཆོས་ཞུ་བ་མ་ཚད་ཏཱ་ལའི་བླ་མ་ཞེས་མཚན་གསོལ་ཞུས་ཡོད་པ་དང་། སྐུ་ཕྲེང་བཞི་པ་ཡོན་ཏན་རྒྱ་མཚོ་མཆོག་སོག་ཡུལ་དུ་སྐུ་འཁྲུངས་ཡོད་པ་རེད། སྤུར་རྒྱལ་བོད་སླར་ཡང་འཐོར་ཏེ་ཡོད་པའི་1640ནང་སྟོབས་ཤུགས་ཆེ་བའི་སོག་པོའི་གུ་ཤྲི་བསྟན་འཛིན་ཆོས་རྒྱལ་གྱིས་དམག་དྲངས་ཏེ་བོད་དབང་དུ་བསྡུས་པའི་རྗེས། རང་ཉིད་ཀྱི་དཔུང་ཚོགས་དང་བཅས་པ་རྒྱལ་མཆོག་ཏཱ་ལའི་བླ་མ་སྐུ་ཕྲེང་ལྔ་པ་ཆེན་པོའི་མངའ་འབངས་སུ་ཕུལ་བ་ནས་བཟུང་བོད་གཅིག་ཏུ་སྒྲིལ་བའི་ཆབ་སྲིད་ཀྱི་མངའ་ཐང་ཞིག་སླར་ཡང་བོད་དུ་དབུ་བརྙེས་ཡོད་པ་རེད། སོག་ཡུལ་དུས་རབས་13པའི་ནང་འཛམ་གླིང་ནང་གི་དཔུང་སྟོབས་ཆེ་ཤོས་ཀྱི་རྒྱལ་ཁམས་སུ་གྱུར་ཏེ། སོག་པོས་ཡུ་རོབ་དང་དཀྱིལ་ཤར་ཁུལ། དེ་བཞིན་ཨེ་ཤི་ཡའི་གླིང་ཆེན་ཕལ་ཆེ་བ་དབང་དུ་བསྡུས་ཡོད་པ་རེད། འོན་ཏེ་རྗེས་སུ་ཉམས་ཉེས་བྱུང་སྟེ་དུས་རབས་17པའི་ནང་རྒྱ་ནག་གི་ཆིང་རྒྱལ་རབས་ཀྱི་སྐབས་ནས་དུས་རབས་20འི་འགོ་སྟོད་བར་རྒྱ་ནག་གི་འོག་ཚུད་ཡོད་པ་རེད། མཐར་1990འི་འགོ་སྟོད་ནང་ཨུ་རུ་སུའི་རོགས་རམ་འོག་རང་དབང་ཐོབ་ཀྱང་ཕྱེད་ཀ་རྒྱ་ནག་གི་འོག་ལུས་པ་མ་ཟད། སོག་ཡུལ་དུ་དམར་ཤོག་གི་དབང་བསྒྱུར་ཡོད་པ་རེད། དེང་ཕྱི་སོག་ཞེས་ཀྱང་འབོད་སྲོལ་ཡོད་པའི་སོག་པོའི་ཡུལ་དེ་1990ནང་ནས་མང་གཙོའི་རྒྱལ་ཁབ་ཞིག་ཡིན་པ་རེད། འཛམ་གླིང་ནང་གློག་བརྙན་མང་ཤོས་འདོན་མཁན་གྲས་ཀྱི་རྒྱལ་ཁབ་རྒྱ་གར་ནང་འཁྲབ་སྟོན་པ་རན་དིར་ཀ་པུར་གྱི་གློག་བརྙན་གསར་པ་Rock Star་ཞེས་པའི་ནང་ཡིད་དབང་འཕྲོག་པའི་གླུ་གཞས་ཀྱི་འཁྲབ་ཚན་ཞིག་སྐབས་བོད་ཀྱི་རྒྱལ་དར་དང་བོད་མིའི་ཐོབ་ཐང་ཐོག་གི་བརྗོད་ཚིག་གསལ་བ་རྣམས་ཆེས་མཐོའི་སྒྲིག་འཛུགས་ཀྱིས་ཕྱིར་འཐེན་བྱས་བཅུག་ཡོད་པ་དང་། དེ་དོན་ངོ་རྒོལ་བྱུང་བཞིན་པའི་སྐོར་པད་མ་བདེ་ཆེན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཁ་སང་སྤྱི་ཟླ་11པའི་ཚེས་9ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིའི་གཙུག་ལག་སློབ་གཉེར་ཁང་གི་ར་བའི་ནང་། བོད་པའི་མཐོ་རིམ་སློབ་གྲྭའི་སློབ་ཕྲུག་བཅུ་ཕྲག་དྲུག་ཙམ་དང་། རྒྱ་གར་བའི་བོད་གྲོགས་བཅས་ནས་རྒྱ་གར་གྱི་གློག་བརྙན་ཞིབ་བཤེར་བས་བོད་མིའི་ངོ་བོ་དང་སྨྲ་བརྗོད་རང་དབང་ཐོག་དམ་དྲག་བྱས་སོང་ཞེས་ངོ་རྒོལ་བྱས་ཡོད་པ་རེད། རྒྱ་གར་གྱི་གློག་བརྙན་གསར་པ་Rock Star་འམ་ཆེས་འཁྲུག་ཆ་དོད་པའི་གཞས་པ་རྩེ་ཕུད་ཞེས་གོ་དོན་ཡོད་པའི་གློག་བརྙན་དེའི་ནང་། ཐོག་མར་བྱས་ན་འཁྲབ་སྟོན་པ་རན་བིར་ཀ་པུར་གྱིས་ས་དར་ཧག་ཞེས་ངའི་ཐོབ་ཐང་རང་སོར་བཞག་ཅེས་པའི་གཞས་དེ་བཏང་བའི་སྐབས་སུ། བོད་ཀྱི་རྒྱལ་དར་དང་བོད་རང་དབང་གི་བརྗོད་ཚིག་མཐོང་རྒྱུ་ཡོད་ན་ཡང་། རྒྱ་གར་གྱི་གློག་བརྙན་ཆོག་མཆན་ཞིབ་བཤེར་བས་དེ་དག་ཕྱིར་འཐེན་བྱས་ཏེ། བོད་དོན་གྱི་རྣམ་པ་ཇེ་གསལ་མེད་པར་ཕྱིར་གསོད་བྱས་ཡོད་འདུག། ད་རེས་ལྡི་ལི་ས་གནས་བོད་རང་བཙན་ཆེད་སློབ་ཕྲུག་གི་བོད་དོན་རྒྱབ་སྐྱོར་ཚོགས་པས། མཐོ་རིམ་སློབ་གྲྭའི་ར་བའི་ནང་ངོ་རྒོལ་གྱི་སྐད་འབོད་བྱས་པ་དང་། དེ་བཞིན་རྐང་འཁོར་ཐོག་ནས་མཐོ་རིམ་སློབ་གྲྭ་རེ་རེར་བསྐྱོད་དེ། རྒྱ་གར་གྱི་བྱ་སྤྱོད་དེ་ནི་རྒྱ་ནག་ལ་མགོ་བོ་སྒུར་བའི་ཐབས་སྐྱོའི་བྱེད་ལུགས་ཤིག་ཡིན་པ་དང་། དེ་བཞིན་དེའི་ཐོག་ནས་བོད་མིའི་ངོ་བོ་དང་རང་དབང་གསལ་སྟོན་བྱེད་པའི་ཐོབ་ཐང་ལ་བཀག་སྡོམ་བྱས་པ་མ་ཟད། དམངས་གཙོའི་རྒྱལ་ཁབ་ཆེ་ཤོས་རྒྱ་གར་རང་ཉིད་ཀྱི་དམངས་གཙོའི་རང་དབང་གི་ཐོབ་ཐང་ཤོར་བ་རེད་ཅེས་སྐྱོན་བརྗོད་བྱས་ཡོད་པ་རེད། ངོ་རྒོལ་བའི་གྲས་ནས་བུ་མོ་དབྱངས་ཅན་གྱིས་བརྗོད་ཡག་ལ། The Tibetan flag and Free Tibet slogan was shown in the གློག་བརྙན་དེ་ཁྱབ་བསྒྲགས་ཀྱི་སྐབས་སུ་གཞས་ས་དར་ཧག་བཏང་དུས། རྒྱབ་ལྗོངས་ལ་བོད་ཀྱི་རྒྱལ་དར་དང་བོད་རང་དབང་གི་ལས་རྟགས་མཐོང་རྒྱུ་འདུག། ཡིན་ནའི་ངས་གོ་ཡག་ལ་དེའི་རྗེས་ལ་དབུས་གློག་བརྙན་ཞིབ་བཤེར་བ་ཚོས་དེ་ཚོ་སྟོན་རྒྱུར་བཀག་སྡོམ་བྱས་ཡོད་འདུག། ད་རེས་རྒྱ་གར་གྱི་གློག་བརྙན་འཁྲབ་སྟོན་པ་རན་བིར་ཀ་པུར་ཡོད་པའི་བཀོད་སྒྲིག་པ་ཨམ་ཏཱས་ཨ་ལི་ཡི་གློག་བརྙན་Rock Star་ཞེས་པ་དེའི་ནང་བོད་དོན་གྱི་རྣམ་པ་མེད་པར་བཟོས་པའི་ཐོག་གི་ངོ་རྒོལ་ནི། བཞུགས་སྒར་རྡ་རམ་ས་ལ་དང་ནུབ་བེང་གོལ་སོགས་བོད་མིའི་སྡོད་སྡེ་མང་པོའི་ནང་བྱས་ཡོད་པ་རེད། གློག་བརྙན་དེ་ནི་དེ་རིང་སྤྱི་ཟླ་11པའི་ཚེས་11གི་ཉིན་སྟོན་འགོ་ཚུགས་ཡོད་པ་རེད། ཐུབ་པའི་དབང་པོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རིང་བསྲེལ་ཚེམས་ཤིག་བཞུགས་ཕྱོགས་མཆོད་རྟེན་རྒྱ་ནག་ནང་ནས་འབར་མའམ་མེན་མར་ནང་གདན་འདྲེན་ཞུས་ཏེ། ཡུལ་དེ་ནང་ཟླ་བ་གཅིག་ལྷག་ཙམ་རིང་དད་ལྡན་མང་ཚོགས་ལ་མཇལ་ཁ་དང་ཕྱག་འཚལ་མཆོད་འབུལ་གྱི་ཆེད་དུ། གྲོང་ཁྱེར་ཆེ་ཁག་གསུམ་གྱི་ནང་གདན་འདྲེན་ཞུས་ཏེ་ཡོད་པའི་སྐོར་ནོར་བུ་བསམ་འཕེལ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ད་རེས་ཉེ་ཆར་རེས་གཟའ་ཉི་མའི་ཉིན་མོ་མེན་མར་འམ་འབར་མ་ཡུལ་གྱི་རྒྱལ་ས་གསར་པ་ནེ་པི་ཐ་གི་ནང་ལ་རྒྱལ་སྤྱིའི་གནམ་ཐང་དུ་འབར་མའི་རྒྱལ་ཁབ་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་མཚོན་པ་དང་། ནང་པ་སངས་རྒྱས་པའི་ཆོས་ཕྱོགས་ཀྱི་རྒྱུན་སྲོལ་བྱེད་སྒོ་གཟབ་རྒྱས་ཤིག་གི་ཐོག་ནས། ནང་པ་སངས་རྒྱས་པའི་སྟོན་པ་བཅོམ་ལྡན་འདས་ཀྱི་ཚེམས་ཤིག་བཞུགས་ཕྱོགས་མཆོད་རྟེན་དེ་རྒྱལ་ཁབ་ཀྱི་ནང་ལ་གདན་འདྲེན་ཞུས་ཡོད་པ་རེད། རྒྱུན་དུ་རྒྱ་ནག་གི་རྒྱལ་ས་པེ་ཅིང་གི་གླིང་ཀུའང་མཆོད་ཁང་གི་ནང་ལ་གཏན་དུ་བཞུགས་སུ་གསོལ་བའི་རྩ་ཆེའི་བྱིན་ལྡན་སངས་རྒྱས་ཀྱི་ཚེམས་འདི་ནི། ད་རེས་འབར་མའི་ནང་ལ་གདན་འདྲེན་ཞུས་པའི་རྗེས་སུ། ཕྱི་ཟླ་11པའི་ཚེས་6ནས་24འི་བར། འབར་མའི་རྒྱལ་ས་ན་པི་ཐ་དང་། ཡན་ཀོན། དེ་བཞིན་མན་ད་ལེ་བཅས་གྲོང་ཁྱེར་ཆེ་ཁག་གསུམ་གྱི་ནང་ལ་གདན་འདྲེན་ཞུས་ཏེ། དད་ལྡན་མང་ཚོགས་ཀྱིས་ཕྱག་འཚལ་མཆོད་འབུལ་དང་། བྱིན་རླབས་བསྩལ་ཞུའི་ཆེད་དུ་མཇལ་ཁ་གནང་གི་ཡོད་པ་རེད། འབར་མ་ཡུལ་འདི་མི་འབོར་ས་ཡ་60འི་ནང་ནས་བརྒྱ་ཆ་80ལྷག་ཙམ་ཅིག་ནང་པ་སངས་རྒྱས་པ་ཡིན་པ་རེད། དེར་བརྟེན་རེས་གཟའ་ཉི་མའི་ཉིན་མོ་གདུགས་དང་རྒྱལ་མཚན་བསྒྲེངས་ཤིང་རིན་ཆེན་དར་གོས་ཀྱིས་བརྒྱན་པའི་གླང་ཆེན་དཀར་པོས་འདྲེན་པའི་ཚོན་མདོག་མཛེས་སྡུག་ལྡན་པའི་ཕེབས་སྐོར་གྱི་ཐོག་སངས་རྒྱས་བཅོམ་ལྡན་འདས་ཀྱི་ཚེམས་ཀྱི་བྱིན་རྟེན་རྩ་ཆེན་འདི་རྒྱལ་ས་ནེ་པི་ཐ་གི་དགོན་པ་ཨུ་པ་ཏ་སན་ཏི་གི་ནང་ལ་གདན་འདྲེན་ཞུས་པའི་སྐབས་དེར། འབར་མའི་སྲིད་འཛིན་སྐུ་ཞབས་ཨུ་ཐེན་སེན་གཙོས་པའི་དད་ལྡན་མང་ཚོགས་སྟོང་ཕྲག་དྲུག་ལྷག་ཙམ་ཞིག་གིས་དད་གུས་སྤྲོ་གསུམ་གྱི་ཐོག་ནས་ཕེབས་བསུ་དང་ཕྱག་འཚལ་གུས་འདུད་ཞུས་ཡོད་པ་རེད། དེ་ཡང་འབར་མའི་སྲིད་གཞུང་རིམ་པ་ཁག་གིས་འབོད་སྐུལ་གནང་སྟེ་དེ་སྔ་1955དང་26དང་། དེ་ནས་1994དང་ཡང་1996དང་97བཅས་ཁག་སོ་སོའི་ནང་ལ་ནང་པ་སངས་རྒྱས་པའི་རྩ་ཆེའི་བྱིན་རྟེན་འདི་འབར་མའི་ནང་ལ་དད་ལྡན་མང་ཚོགས་ཀྱི་བསོད་ནམས་ཚོགས་བསགས་དང་མཆོད་འབུལ་གྱི་ཆེད་དུ་གདན་འདྲེན་རིམ་པ་ཞུས་ཡོད་པ་རེད། འོན་ཀྱང་འདས་པའི་ལོ་ངོ་བཅུ་ཕྲག་ལྔ་ལྷག་ཙམ་གྱི་དུས་རིང་ལ་འབར་མ་ཡུལ་གྱི་དྲག་པོའི་དབང་འཛིན་པའི་དབང་སྒྱུར་གྱི་འོག་ལ་གནས་པའི་དུས་རིང་འདིར། རྒྱ་ནག་གིས་འབར་མ་འདི་བཞིན་བདེ་སྲུང་འཐབ་ཇུས་ཀྱི་ཐད་ལ་རང་གི་མཐུན་ཕྱོགས་ཉེ་གྲོགས་ཤིག་ཏུ་འཇུག་ཐབས་སུ་འབད་བརྩོན་ཤུགས་ཆེ་གནང་ཡོད་ཀྱང་། ཉེ་ལམ་འབར་མ་ཡུལ་འདིའི་ནང་ལ་རྒྱལ་ཡོངས་འོས་འདེམས་བྱས་ཏེ་ཞི་བའི་སྲིད་གཞུང་གསར་འཛུགས་དང་། ཉེ་བའི་ཆར་དམངས་གཙོ་དང་རང་དབང་གུ་ཡངས་ཀྱི་ཕྱོགས་སུ་ཁ་ཕྱོགས་བསྒྱུར་བཞིན་པའི་འགྱུར་འགྲོས་གསར་པ་ཞིག་གི་འོག་ལ། ཉེ་ཆར་འབར་མའི་གཞུང་གིས་རྒྱ་ནག་དང་ཟུང་འབྲེལ་གྱི་ཆུ་མཛོད་ཀྱི་ལས་གཞི་ཧ་ཅང་རྒྱ་ཆེན་པོ་ཞིག་མཚམས་འཇོག་བྱེད་རྒྱུའི་ཐག་གཅོད་བྱས་པ་འདིས། ཡུལ་གཉིས་ཀྱི་འབྲེལ་ལམ་གྱི་ཐོག་ལ་སྟབས་མི་ལེགས་པའི་གཡོ་འགུལ་ཆེན་པོ་བྱུང་ཡོད་ཀྱང་། ད་རེས་སངས་རྒྱས་ཀྱི་བྱིན་རྟེན་རྩ་ཆེན་དེ་གདན་ཞུ་བྱས་པའི་ཐོག་ནས། ཕྱོགས་གཉིས་ཀའི་མི་མང་ཚོ་ལ་ཞི་བའི་སེམས་ཚོར་གསར་སྐྱེད་ཀྱི་སྣང་བ་ཞིག་ཤར་སྲིད་པ་རེད། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་མཇུག་སྒྲིལ་མ་ཞུས་གོང་། གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་གི་སྙིང་བསྡུས་གཤམ་ལ་གཟིགས་རོགས་གནང་། ཡུ་རོབ་མཉམ་འབྲེལ་གྱི་རྒྱལ་ས་སྦྲ་ཛིལ་སུ་ཡུ་རོབ་མཉམ་འབྲེལ་གྱི་གྲོས་ཚོགས་ཡོད་སའི་མདུན་དུ་སྦེལ་ཇམ་བོད་རིགས་ཚོགས་པས་འདི་ཟླའི་ཕྱི་ཚེས་3ནས་ཟས་བཅད་ངོ་རྒོལ་སྤེལ་ཞིང་། དྲག་གནོན་འོག་ཡོད་པའི་བོད་ནང་བོད་མིའི་མངོན་འདོད་ཀྱི་འབོད་ཚིག་གསུང་འབོད་གནང་སྟེ། སྐུ་ལུས་ལ་མེ་འབར་ནས་ངོ་རྒོལ་གནང་མཁན་དགེ་བཙུན་དང་གཞོན་ནུ་རྣམ་པར་གདུང་སེམས་མཉམ་སྐྱེད་ཀྱིས་བོད་མིའི་བདེན་མཐའ་མྱུར་དུ་གསལ་བའི་སླད་རྒྱབ་སྐྱོར་འབོད་སྐུལ་དང་ལས་འགུལ་སྤེལ་ཡོད་འདུག་པ་དང་། ཕྱི་ཚེས་9ཉིན་ལས་འགུལ་རེ་ཞིག་མཚམས་ཆད་སྐབས། སྐད་འབོད་དང་ཡུ་རོབ་གྲོས་ཚོགས་ལ་སྙན་ཞུ་སོགས་འབུལ་བའི་ཁྲོད། ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་སྐུ་ཞབས་ཨེཌ་ཝརཌ་མེག་མི་ལན་སི་ཀོཊ་དབུས་པའི་གྲོས་ཚོགས་འཐུས་མི་ཁག་ཅིག་གིས་ཟས་བཅད་ངོ་རྒོལ་བ་ཚོར་མཇལ་འཕྲད་གནང་བར་ཕེབས་པ་མ་ཟད། ཐུགས་གསོ་དང་བོད་དོན་ལ་རྒྱབ་སྐྱོར་གང་ཡོང་ཞུ་རྒྱུའི་ཞལ་བཞེས་སོགས་གནང་ཡོད་འདུག་བཀའ་བློན་ཁྲི་པ་མཆོག་རིང་མིན་ཡུ་རོབ་ཏུ་བོད་དོན་མདུན་སྐྱོད་གཞུང་དོན་ལ་ཕེབས་འཆར་ཡོད་པ་རེད། རེས་གཟའ་ལྷག་པའི་ཕྱི་དྲོ་ཨེ་ཤི་ཡའི་ནུབ་རྒྱུད་དང་ཡུ་རོབ་ཀྱི་ལྷོ་ཤར་ལ་ཆགས་པའི་ཏུར་ཀི་ཡི་ཤར་རྒྱུད་དུ་འགུལ་ཚད་5.7གྱི་ས་ཡོམ་བརྒྱབ་སྟེ་ཉུང་མཐར་མི་བདུན་ཙམ་རྐྱེན་འདས་སོང་ཡོད་འདུག་ཡུལ་དེར་གཟའ་འཁོར་གསུམ་མན་ཙམ་གོང་ས་ཡོམ་གྱི་གནོད་འཚེ་ཤུགས་ཆེ་བྱུང་སྟེ་མི་600ཙམ་རྐྱེན་འདས་སོང་ཡོད་པ་དང་། མང་པོ་རྨས་མ་དང་ཁྱིམ་མེད་ཆགས་ཏེ་ལུས་ཡོད་པ་རེད། ད་རེས་ཀྱི་ས་ཡོམ་འདིའི་ནང་མཁར་20ཙམ་རྡིབ་སྟེ་སྲོག་ལ་གནོད་འཚེ་བྱུང་བས། གདུང་སེལ་ཁྲོད་མི་མང་གིས་མཁར་དེ་ཚོའི་ནང་སྔོན་ནས་མི་བསྡད་མི་ཆོག་པ་མ་བཟོས་པ་སོགས་ལ་ངོ་རྒོལ་བྱེད་མཁན་ཡང་བྱུང་བཞིན་ཡོད་འདུག་ཡུ་རོབ་ཀྱི་རྒྱལ་ཁབ་ཨི་ཊ་ལིས་ཨ་སྒོར་ཁྲག་ཁྲིག་ཆེན་པོ་གཉིས་དང་ཕྱེད་ལྷག་གི་བུ་ལོན་སྤྲད་འཇལ་ཐུབ་མིན་གནས་སྟངས་དེས་དངུལ་ཡུ་རོ་བེད་སྤྱོད་བྱེད་མཁན་ཡུ་རོབ་ཀྱི་རྒྱལ་ཁབ་17ལ་གྱོང་ཁ་ཆེན་པོ་བཟོ་ཉེན་དང་། ཡུ་རོབ་ཀྱི་དཔལ་འབྱོར་འཕེལ་རྒྱས་ཇེ་སྡུག་གཏོང་ཉེན་བློ་འཚབ་ཀྱིས་གཟའ་འཁོར་འདིའི་ནང་རྒྱལ་སྤྱིའི་དངུལ་དོན་ཁྲོམ་ར་ཁག་ཏུ་མ་ཤེར་ཁག་གི་རིན་ཐང་དམའ་སར་ལྷུང་བའི་ཤུགས་རྐྱེན་བྱུང་ཡོད་པ་རེད། ཨི་ཊ་ལི་ནི་དངུལ་ཡུ་རོ་བེད་སྤྱོད་བྱེད་མཁན་རྒྱལ་ཁབ་ཁག་གི་རྒྱལ་ཁབ་དཔལ་འབྱོར་ཆེ་ཤོས་གསུམ་པ་ཡིན་པ་དང་། དབྱེ་ཞིབ་པ་ཚོས་ཨི་ཊ་ལིའི་དཀའ་ངལ་འདི་དཔལ་འབྱོར་ཙམ་མ་ཡིན་པར་ཆབ་སྲིད་རང་བཞིན་གྱི་དཀའ་ངལ་ཡིན་པ་བརྗོད་ཀྱི་ཡོད་པ་རེད། ལྷོ་ཀོ་རི་ཡའི་ཨ་མི་རི་ཀའི་གཞུང་ཚབ་གསར་པར་བསྐོ་གཞག་བྱས་པའི་སྐུ་ཞབས་སང་ཁིམ་གྱིས་ལྷོ་ཀོ་རི་ཡའི་གཞུང་དང་ཨ་རིའི་གཞུང་བར་གྱི་རྒྱལ་འབྲེལ་གོང་མཐོར་གཏང་ཐབས་ལ་ཞུགས་རྒྱུ་ཡིན་པ་གསུངས་ཡོད་པ་རེད། ཨ་རིའི་ཕོ་བྲང་དཀར་པོས་ཕྱི་ཚེས་14ནས་19འི་བར་རྒྱ་མཚོའི་ནང་ཡོད་པའི་སྲིད་འཛིན་ཨོ་བྷ་མའི་འཁྲུངས་ཡུལ་མངའ་སྡེ་ཧ་ཝའི་རུ་ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོའི་རྒྱུད་ཀྱི་ཚོང་འབྲེལ་མཉམ་ལས་འདུན་ས་ཞེས་པའི་ཚོགས་མི་རྒྱལ་ཁབ་21བྱས་པའི་འདི་ལོའི་ལོ་འཁོར་ཚོགས་འདུ་སྣེ་ལེན་གནང་གི་ཡོད་སར། རྒྱ་ནག་གི་སྲིད་འཛིན་ཧུ་ཅིན་ཐའོ་རེས་གཟའ་ཕུར་བུའི་ཉིན་སླེབས་འབྱོར་ཟིན་འདུག་འདུན་ས་འདི་ནི་ཞི་བདེ་རྒྱ་མཚོའི་རྒྱལ་ཁབ་ཁག་གི་ཁོངས་ཡིན་པའི་ཨ་རིས་ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོའི་རྒྱུད་ཀྱི་རྒྱལ་ཁབ་དང་འབྲེལ་བ་དམ་ཟབ་སྤེལ་ས་ཞིག་ལ་ངོས་འཛིན་གནང་གི་ཡོད་པ་དང་། ཐེངས་འདི་ཁུལ་གྱི་དཔལ་འབྱོར་འཕེལ་རྒྱས་ཁོར་ཡུག་གི་གནོད་གཞིར་མི་འགྲོ་བའི་ལམ་ལུགས་ལ་གཞི་བཞག་གིས་གོང་འཕེལ་གཏོང་འཆར་སོགས་ལ་དོན་སྙིང་ཆེར་ཡོད་པ་རེད། ཨི་རན་གྱི་རྡུལ་ཕྲན་ལས་གྲྭའི་ཐོག་མཉམ་འབྲེལ་རྒྱལ་ཚོགས་ཀྱི་རང་དབང་ཅན་གྱི་རྡུལ་ཕྲན་ནུས་པའི་ལྷན་ཁང་གིས་རེས་གཟའ་མིག་དམར་ཉིན་བཏོན་པའི་སྙན་ཐོར་ཨ་རིས་གཟའ་འཁོར་གཉིས་ཙམ་ཞིབ་དཔྱོད་གནང་ནས་དགོངས་ཚུལ་དང་ལངས་ཕྱོགས་སྟོན་རྒྱུ་ཡིན་པ་གསུངས་ཡོད་པ་རེད། སྙན་ཐོ་དེའི་ནང་ཨི་རན་གྱི་རྡུལ་ཕྲན་མཚོན་ཆ་དོན་གཉེར་བྱས་དོན་བཀོད་ཡོད་པ་རེད། དེང་སྐབས་ཨ་མི་རི་ཀའི་ནང་དུས་སང་ཕྱི་ལོ་2012ལོའི་སྲིད་འཛིན་འོས་བསྡུའི་ཕྱིར་སྲིད་དོན་ཚོགས་པ་ཁག་གི་འོས་མིའི་འགྲན་རྩོད་འབྱུང་བཞིན་པ་རེད། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། སྐབས་དོན་གྱི་གནས་ཚུལ་དང་གནས་ཚུལ་རྒྱས་པ་རྣམས་VOA ཨ་རིའི་རླུང་འཕྲིན་ཁང་གི་སྔ་དགོང་གཉིས་དང་ཉིན་གུང་ཉིན་ལྟར་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུས་ཡོད་པས། དེ་དོན་ང་ཚོའི་རླུང་འཕྲིན་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། གལ་ཏེ་གསར་འགྱུར་ཁག་རྒྱང་སྲིང་གི་དུས་ཐོག་ལ་གསན་རྒྱུ་དང་གཟིགས་རྒྱུ་མ་བྱུང་ཚེ། ང་ཚོའི་དྲ་ཚིགས་www.voatibetan.com གི་ཐོག་ཕེབས་ཏེ་དུས་རྟག་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད། དེ་རིང་གི་བགྲོ་གླེང་གི་ལས་རིམ་གྱི་ནང་དུ་བཀའ་ཟུར་ཀིརྟི་རིན་པོ་ཆེ་ལ་རྔ་བ་ཀིརྟི་དགོན་པའི་གནས་སྟངས་སོགས་ཀྱི་ཐད་ནས་བཀའ་འདྲི་ཞུས་པ་ཞིག་ཚང་མ་ལ་འབུལ་རྒྱུ་ཡིན། ཡིན་ན་ཡང་བགྲོ་གླེང་འགོ་མ་ཚུགས་པའི་གོང་དེར་དྲ་རྒྱའི་ནང་གི་བོད་དོན་དང་འབྲེལ་བའི་གནས་ཚུལ་གསར་པ་ངོ་སྤྲོད་དང་། དྲ་ལམ་གྱི་ལྟད་མོ་ངོ་མཚར་ཅན་མཚམས་སྦྱོར་བྱེད་པའི་ལེ་ཚན། དྲ་ནང་གི་ མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ད་དེ་རིང་ཁ་སང་ང་ཚོ་འཛམ་བུ་གླིང་འདིའི་སྒང་གི་དྲ་ཚིགས་མང་ཤོས་དེ་རྒྱ་ཡིག་དང་དབྱིན་ཇི་གཉིས་ཆའི་ནང་དུ་ཆགས་ཡོད་ལ། སྐད་ཡིག་འདི་གཉིས་ཀྱི་ནང་དུ་ང་ཚོས་བོད་ཅེས་བཙལ་བ་ཡིན་ན་ཡིག་ཆ་དང་གནས་ཚུལ་སོགས་སྟོང་ཕྲག་མང་པོ་ཅིག་རག་གི་ཡོད། ཡིན་ན་ཡང་རྩོམ་ཡིག་དང་ཟིན་བྲིས། བོད་མིའི་འཚོ་བ་སོགས་མང་ཆེ་བ་དེ་ང་ཚོ་བོད་མི་རང་གིས་བཤད་པའི་ལོ་རྒྱུས་དང་། ཡང་བོད་མི་རང་གིས་འཛིན་པའི་ལྟ་བ། ད་ག་ནང་བཞིན་གྱི་བོད་མི་རང་གིས་བྲིས་པའི་འཚོ་བ་སོགས་མ་ཡིན་པར་མི་རིགས་གཞན་པས་རྐྱང་རྐྱང་བྲིས་པ་ཅིག་རེད་འདུག་དེང་སྐབས་བོད་མི་ཁ་ཤས་ཅིག་གིས་ཀྱང་གནས་སྟངས་འདི་འགྱུར་བ་གཏོང་ཐབས་ལ་ནུས་པ་ཆེན་པོ་ཅིག་འདོན་གྱི་ཡོད། དཔེར་ན། བོད་ཀྱི་དྲ་ནང་དུས་དེབ་ཅེས་པ་འདིའི་ནང་དུ་བོད་ནང་གི་བོད་མི་རྩོམ་པ་པོ་རྣམས་ཀྱི་སྙན་ངག་དང་བཅར་འདྲི། ཡང་བོད་ནང་གི་བོད་མིའི་བསམ་ཚུལ་རྣམས་དབྱིན་ཇིའི་ནང་དུ་བསྒྱུར་གྱི་འདུག་དྲ་ཚིགས་འདི་ནི་ཁོ་ལོམ་པི་ཡ་གཙུག་ལག་སློབ་གྲྭའི་བོད་རིག་པའི་སྡེ་ཚན་གྱི་ལས་འཆར་ཅིག་ཡིན་པ་དང་། ཡང་དྲ་ཚིགས་འདིའི་རྩོམ་སྒྲིག་པ་དོན་གྲུབ་བཀྲ་ཤིས་ལགས་ཀྱིས་ངོ་སྤྲོད་གནང་བ་ལྟར་ན། དྲ་ཚིགས་འདི་ནི་བོད་ནང་གི་བོད་ཀྱི་རྩོམ་པ་པོ་རྣམས་ཀྱིས་རྒྱ་ཡིག་དང་བོད་ཡིག་གི་ནང་བོད་མིའི་འཚོ་བ་དང་སྤྱི་ཚོགས་ཀྱི་འགྱུར་བ། ལྷག་པར་དུ་བོད་མི་དཀྱུས་མ་གི་མི་ཚེ་དང་འབྲེལ་བའི་རྩོམ་ཡིག་བྲིས་ཡོད་པ་རྣམས་དབྱིན་ཇི་གི་ནང་བསྒྱུར་གྱི་འདུག་ཡང་བོད་ཡིག་ནང་བྲིས་པའི་རྩོམ་ཡིག་རྣམས་དབྱིན་ཡིག་གི་ཐོག་ངོ་སྤྲོད་བྱེད་མཁན་གྱི་དྲ་ཚིགས་གཞན་གཅིག་ནི་ Hi Pics Pure Earth ཅེས་པའི་དྲ་ཚིགས་འདི་ཡིན་པ་དང་། དྲ་ཚིགས་འདིའི་ནང་དུ་ཡིན་ན་ཡང་གཙོ་བོ་བོད་ནང་གི་བོད་མིས་བྲིས་པའི་རྩོམ་ཡིག་རྣམས་དབྱིན་ཇི་གི་ནང་བསྒྱུར་གྱི་འདུག་དྲ་ཚིགས་འདིའི་ནང་དུ་བོད་ཀྱི་རྩོམ་པ་པོ་རྣམས་ཀྱི་སྙན་ངག་དང་གཞས་ཚིག་དཔྱད་རྩོམ་ལ་སོགས་པའི་རྩོམ་ཡིག་མང་པོ་ཅིག་དབྱིན་ཇི་གི་ནང་བསྒྱུར་འདུག་བསྒྱུར་རྩོམ་དེ་ཚོ་བརྒྱུད་དེ་བོད་ནང་གི་བོད་མིའི་ཆབ་སྲིད་ཀྱི་གནས་སྟངས་མཚོན་ཐབས་བྱ་རྒྱུ་གཙོ་བོ་འཛིན་གྱི་འདུག་བོད་དང་འབྲེལ་བའི་གནད་དོན་གྱི་སྐོར་ལ་བོད་མི་རང་གིས་སོ་སོའི་ལྟ་ཚུལ་མཚོན་ཐུབ་པ་བྱ་རྒྱུ་འདི་ནི་རྩོམ་པ་པོ་འོད་ཟེར་ལགས་ཀྱིས་ལོ་ངོ་མང་པོའི་རིང་ལ་འབོད་སྐུལ་གནང་བ་ཅིག་ཡིན་པ་མ་ཟད། འོད་ཟེར་ལགས་ཀྱིས་དེའི་སྐོར་ལ་རྩོམ་ཡིག་ཡང་མི་ཉུང་བ་ཅིག་བྲིས་གནང་ཡོད་པ་རྩོམ་པ་པོ་འོད་ཟེར་ལགས་ཀྱིས་ང་ལ་སྐད་བརྒྱུད་དེ་འགྲེལ་བརྗོད་བྱས་སོང་། ང་ད་ལྟ་ད་པེ་ཅིང་ནང་ལ་ཡོད་རེད། དེ་ནས་ང་རྒྱ་མི་དང་དེ་ནས་ཤེས་ཡོན་ཅན་དེ་ཚོ་མང་པོ་ངོ་ཤེས་ཡོད་རེད། ད་ཁོང་ཚོ་ད་དབྱིན་ཇི་ཡག་པོ་ཡོད་ན་དེ་ནས་ཁོང་ཚོ་གི་ད་ཕྱི་རྒྱལ་གྱི་ཕྱི་སྲིད་ཡོད་རེད། རིག་གནས་ཡོད་རེད། བསམ་བློ་ཟེར་ནས་དེ་ནས་མང་པོ་གི་འཇུག་གི་འདུག་དེ་ནས་ཡག་པོ་ཞེ་པོ་འདུག་ཕན་ཐོགས་ཆེན་པོ་ཞེ་པོ་འདུག་དེ་ཚོ་མཐོང་དུས་ད་ང་ཚོ་བོད་ནང་ལ་ལྟ་ན་ད་ལྟ་ང་ཚོ་བོད་ནང་ལ་ཅི་ན་དེ་ཚོ་ཉུང་ཉུང་རེད་ཤག་ང་ཚོ་སོ་སོ་གི་ཤེས་ཡོན་གྱི་རྩོམ་པ་པོ་ད་སོ་སོ་མཁས་པ་དེ་ཚོ་ཁོང་ཚོ་གི་དེབ་དང་དེ་ནས་ཡི་གེ་གཞན་དག་བསྒྱུར་ཡ་དེ་ཉུང་ཉུང་རེད། གཉིས་པ་དེ་དེ་རེད་ཤག་ཕྱི་རྒྱལ་གྱི་མཁས་པ་དང་ཕྱི་རྒྱལ་གྱི་རྩོམ་པ་པོ་བྱས་དང་རྒྱ་ནག་ནང་ལ་དེ་ནས་རྩོམ་པ་པོ་དང་མཁས་པ་དེ་ནས་ཁོང་ཚོ་གི་དེབ་དང་བོད་ཡིག་བསྒྱུར་མཁན་དེ་ཉུང་ཉུང་རེད། དེ་ནས་ཁོང་ཚོ་གི་དེབ་དེ་ནས་བོད་ལ་བོད་ཡིག་བསྒྱུར་ན་དེ་བསྒྱུར་ཐུབ་ན་བོད་རིགས་ཀྱི་གཞུང་ལུགས་ནང་ཁོང་ཚོ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཡོད་རེད། དེ་ནས་ད་ང་ཚོ་བོད་པ་བོད་ནང་ལ་བོད་པ་རྩོམ་པ་པོ་ཤེས་མཁན་དེ་ནི་མང་པོ་ཡོད་རེད། ཁོང་ཚོ་ཆོས་ཀྱི་དེ་ནི་བོད་ཡིག་ཚད་ནས་ཡོད་རེད། དེ་ནི་སྙན་ངག་དང་སྒྲུང་གཏམ་དང་སྒྲུང་དེ་ནི་ཚད་ནས་ལོ་རྒྱུས་དང་དེ་ནི་ཚད་ནས་མང་པོ་ཡོད་རེད། ཨ་མདོ་ཡོད་རེད། ཁམས་ནས་ཡོད་རེད། སྣ་ས་ལ་ནས་ཡོད་རེད། དེ་ནི་མང་པོ་འདུག་དེ་ནི་དེ་གི་ག་རེ་གོ་རྒྱ་ཡིག་དང་ཅི་བྱས་ན་དབྱིན་ཇི་དང་དེ་ནི་བསྒྱུར་ཐུབ་ན་དེ་ནི་ཕྱི་ལོགས་ཀྱི་མི་དེ་ཚོ་ཁོང་ཚོ་ཡི་ད་ལྟ་བོད་ནང་ལ་བོད་པ་ཁོང་ཚོ་ག་རེ་བསམ་བློ་ག་རེ་བཏང་གི་ཡོད་དེ་ཚོ་ཧ་གོ་གི་རེད་བ། དེ་ནི་དེ་གཉིས་ཆ་བརྩི་བ་མང་པོ་ཡོད་ན་ཕན་ཐོགས་ཆེན་པོ་ཞིག་རེད། དེ་ནི་དེ་ང་གི་བསམ་གྱི་རེད། ཡང་འོད་ཟེར་ལགས་ཀྱིས་བརྗོད་ན་བོད་མི་རང་གི་གནས་སྟངས་དེ་བོད་མི་སོ་སོ་གིས་བཤད་དགོས་པ་ལས། མི་རིགས་གཞན་པ་ཅིག་གིས་བོད་མིའི་ཚབ་བྱ་མི་དགོས་པར་འབད་བརྩོན་བྱ་དགོས་པར་བརྗོད་ཀྱི་འདུག་ཡང་གནད་དོན་འདིའི་སྐོར་ལ་བོད་ནང་གི་ན་གཞོན་རྩོམ་པ་པོ་ཅིག་གིས་བརྗོད་ན་བོད་མི་རིགས་ལ་རྒྱུས་མངའ་ཆེ་ཤོས་དེ་ནི་རང་གི་ཕ་སྐད་ཀྱི་ནང་རྩོམ་ཡིག་སྤེལ་གྱིན་པའི་རྩོམ་པ་པོ་རྣམས་ཡིན་པས། བོད་མི་རིགས་ཀྱི་བདེ་སྡུག་བཤད་ཡོང་དུས་སྐབས་སུ་བོད་ཀྱི་རྩོམ་པ་པོ་རྣམས་ཀྱི་བརྩམས་ཆོས་དང་རྩོམ་ཡིག་ནང་ནས་རྒྱུས་ལོན་བྱ་རྒྱུ་འགོ་འཛུགས་དགོས་པའི་སྐོར་ལ་ཡང་སྐད་བརྒྱུད་དེ་ང་ལ་འདི་འདྲ་ཅིག་བརྗོད་སོང་། ང་རང་རྒྱ་ནག་གི་གྲོང་ཁྱེར་ཞིག་གི་སློབ་ཆེན་སློབ་མ་ཞིག་ཡིན། སྤྱིར་ང་ཚོས་བོད་མི་རིགས་ཀྱི་ལོ་རྒྱུས་དང་རིག་གནས། སྒྱུ་རྩལ། ཆོས་ལུགས། ལྷག་པར་དུ་ད་བོད་ཀྱི་ད་ལྟའི་གནས་བབ་སྤྱི་དང་བོད་མི་མང་ཚོགས་ཀྱི་མངོན་འདོད་སོགས་རང་གི་ཕ་སྐད་བེད་སྤྱོད་གཏོང་བཞིན་པའི་རྩོམ་པ་པོ་རྣམས་ནས་རྒྱུས་ལོན་ཆེན་པོ་བྱེད་མཁན་ཡོད་ནོ། ཡིན་ན་ཡང་ཕ་སྐད་ཀྱི་ཐོག་ནས་རྩོམ་ཡིག་འབྲི་མཁན་གྱི་བོད་མི་རྩོམ་པ་པོ་ཚོའི་བརྩམས་ཆོས་དེ་ཆི་རེད་ཟེར་སྐད་ཡིག་གཞན་པའི་ཐོག་ཏུ་བསྒྱུར་ཏེ། ད་རང་མི་རིགས་དེ་མི་རིགས་གཞན་དང་རྒྱལ་སྤྱིའི་སྤྱི་ཚོགས་ལ་ངོ་སྤྲོད་ཐུབ་མཁན་ཧ་ཅང་གི་ཉུང་ཉུང་རེད། དཔེར་ན་སྤྱི་ལོ་2008ཀྱི་ལོ་བསམ་གཞིག་དོན་གཅིག་གི་སྐབས། བོད་མི་རྩོམ་པ་པོ་ཚོས་དངོས་ཡོད་དང་དྲང་བདེན། བདེན་པ་བདེན་ཐབས། བོད་མིའི་རེ་བ་དང་གནས་སྟངས་སོགས་མཚོན་པའི་རྩོམ་ཡིག་མང་བོ་སོགས་ཆི་རེད་ཟེར་ཤར་གཏོང་རིགས་ཐོག་སྤེལ་ཡོད་ནི་རེད། དེ་དག་ངོ་འཕྲོད་པའི་ཐོག་ནས་རྒྱལ་སྤྱིའི་ཡིག་རིགས་གཞན་པའི་ཐོག་བསྒྱུར་མཁན་ཧ་ཅང་གི་ཉུང་ཉུང་རེད། ད་དེ་ཚོ་ཞིག་གི་བློ་ཕམ་གྱི་རེད། མ་གཞི་ཨ་སུ་ ཕྱིའི་རྒྱལ་ཁབ་ཁག་ཏུ་བོད་མི་སྐྱབས་བཅོལ་བ་མི་རབས་གསུམ་བཞི་ཙམ་འཚར་ལོངས་བྱུང་གི་ཡོད་གི། བོད་མི་རིགས་ཀྱི་སྐད་ཡིག་ཕར་བ་བཞག་ནས་སྐད་ཡིག་གཞན་པ་སྦྱང་གི་ཡོད་འདུག་མི་རབས་དེ་ཚོས་རང་མི་རིགས་ཀྱི་བོད་མི་རྩོམ་པ་པོ་རྣམས་ཀྱི་བརྩམས་ཆོས་སྐད་ཡིག་གཞན་པའི་ནང་བསྒྱུར་ཏེ། ད་བོད་ཀྱི་གནད་དོན་ལ་རམ་འདེགས་བྱ་རྒྱུ་ཕར་ཞོག་རང་གི་སྐད་ཡིག་ཀྱང་དོར་ཡོད་པ་སོགས་ཐབས་སྐྱོ་བོ་དང་བློ་ཕམ་པོ་རེད། དེ་དུས་བོད་མི་ཚོའི་ཁྲོད་དུ་ད་ཡིག་སྒྱུར་ཆེད་ལས་པ་སྐྱེད་སྲིང་བྱ་དགོས་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གི་འདུག་ཡང་བོད་ནང་གི་ན་གཞོན་རྩོམ་པ་པོ་འདི་ཡིས་བརྗོད་ན། བོད་མི་རིགས་ཀྱི་གནས་སྟངས་མི་རིགས་གཞན་པ་ལ་འགྲེལ་བརྗོད་དང་ངོ་སྤྲོད་ཞུ་སྐབས། ད་ལྟའི་བོད་ནང་གི་ཆབ་སྲིད་གནས་སྟངས་ལ་སྐྱོན་བརྗོད་ཙམ་བྱ་རྒྱུ་ཁོ་ན་མ་ཡིན་པར། བོད་ནང་གི་བོད་མིའི་བསམ་བློའི་འཐུས་ཚབ་བྱ་ཐུབ་པའི་རྩོམ་ཡིག་ལ་སོགས་པ་སྐད་ཡིག་གཞན་པའི་ནང་བསྒྱུར་ཏེ། གོ་བརྡ་འཕྲོད་ཐབས་ཀྱིས་བོད་མིའི་རེ་འདུན་དང་འཚོ་བ་ངོ་མ་དེ་ལ་རྒྱུས་ལོན་ཞིབ་ཚགས་ཀྱིས་ངོ་སྤྲོད་བྱ་དགོས་པ་གལ་ཆེན་པོ་ཡིན་པར་བརྗོད་སོང་། ད་ང་ཚོས་དེ་རིང་དྲ་སྣང་གི་ལེ་ཚན་ཡོངས་སུ་མཇུག་བསྡོམས་མ་བྱས་པའི་སྔོན་འདིར། Made in Tibet འམ་ཡང་ན་བོད་ནས་བཟོ་སྐྲུན་བྱས་པ་ཅེས་པའི་གཞས་གཅིག་ལ་མཉམ་དུ་ལྟ། ད་ལྟ་དེ་ཡོད་དུས་ངའི་སྨྱུ་གུས་མིག་ཆུ་དང་སྣག་ཚ་འདྲེས་པའི་གཞས་ཚིག་བྲིས་དུས། བསམ་བློ་འཁོར་བའི་ཡུལ་འདི་སོ་སོའི་བརྩེ་བའི་ཕ་ཡུལ། བོད་ཁ་བ་ཅན་གྱི་ཞིང་ཁམས། ང་ཚོའི་རང་ཡུལ་འདོད་ད། ངའི་མི་ཚེའི་སྐོར་ལ་མང་པོ་ཞེ་དྲག་ཤེས་གི་མེད། ཡིན་ནའི་ང་འདྲ་བོད་རིགས་ཡིན་པ་འདི་ངས་ཤེས་གི་ཡོད། འདི་འདུག་སེ་དེ་རེད། ངའི་སེམས་འདི་བདག་གི་ཡིན། དེ་ཡང་ཞེ་དྲག་མེད། དེ་ལས་དུས་ངའི་སྤོབས་པ་ཡིན། ང་ཚོ་ཚང་མ་གཅིག་པ། རྡོག་རྩ་གཅིག་སྒྲིལ། ཁ་བ་ཡོད་ནས་བོད་རིགས་སྤུན་ཟླའི་སེམས་གཅིག་གིས། གད་མོ་སྙན་པོ་བགད། སྐྱིད་པོ་ཚང་མ་སྙན་པོ་དང་། སྐྱོ་པོ་ཡོད་དུས་ག་ལེ་ང་ཚོའི་མིག་ཆུ་ཡང་སྙན་པོ་དང་། སེམས་ན་ཡོད་པའི་སྐད་ཆ་ད་ལྟ་བར་དུ་ཉར་བསྡད། ཡིན་ནའི་ད་རེས་ངས་སྐད་ཆ་ཚང་མ་མ་བཤད། ཆུ་ཚོད་ཉི་མ་ལོ་ག་ཚད་ཕྱིན་ནའི་ཁྱད་མེད། བྱས་ཙང་ང་ཚོ་མི་ཚེ་གཅིག་ཁ་བ་ཅན་གྱི་བོད་ཕྲུག་དེ། ང་ཚོའི་ཕ་ཡུལ་བོད་ཡིན་པ་ང་ཚོས་བརྗེད་མེད། མཚམས་མཚམས་བསམ་བློ་འཁོར་དུས། ཡང་སེ་བོད་ཡིན་པ་ངེས་བསྡད། ང་ཚོའི་ཕ་ཡུལ་བོད་ཡིན་པ་ང་ཚོས་བརྗེད་མེད། མཚམས་མཚམས་བསམ་བློ་འཁོར་དུས། ཡང་སེ་བོད་ཡིན་པ་ངེས་བསྡད། བོད་ཡིན་པ་ངེས། ད་གོང་གི་གཞས་དེ་གཏོང་མཁན་སུ་ཡིན་པ་ཁྱོད་ཚོ་ཚང་མ་གིས་ཤེས་ཀྱི་ཡོད་ཤག་རེད། སྔོན་མ་ང་ཚོའི་དྲ་སྣང་གི་བོད་ཀྱི་ལེ་ཚན་གྱི་ནང་དུ་ངོ་སྤྲོད་ཞུས་ཟིན་པ་ལྟར། ཤ་པ་ལའི་གཞས་གཏོང་མཁན་གྱི་ཀརྨ་ལགས་རེད། གཞས་འདི་ནི་ཀརྨ་ལགས་ཀྱི་བོད་སྐད་ཀྱི་ནང་གི་དེང་རབས་གླུ་གཞས་ཐེངས་གཉིས་པ་དེ་རེད། མ་ཟད་ཁོང་གི་གཞས་འདི་ཚོ་ཡུ་ཊུབ་ཀྱི་ནང་དུ་ཡར་འཇུག་བྱས་འདུག་དེར་མ་ཟད་པའི་ཡང་བོད་ནང་གི་ཐུ་ཐུ་དྲ་ཚིགས་དང་ཡུ་ཁུ་ལ་སོགས་པའི་དྲ་བརྙན་དྲ་ཚིགས་ཀྱི་ནང་དུ་ཡང་བོད་མི་མང་པོ་ཅིག་གིས་གཞས་འདི་ཚོ་ལ་དགའ་བོ་བྱེད་ཀྱི་འདུག་དེ་རིང་ང་ཚོའི་དྲ་སྣང་གི་བོད་ཀྱི་ལེ་ཚན་འདི་ནས་མཇུག་རྫོགས་སོང་། ལེ་ཚན་འདིའི་ནང་དུ་བོད་མི་ཚོས་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་། ཡང་བསམ་ཚུལ་བརྗེ་ལེན་གྱི་སྒོ་ནས་བོད་མིའི་སྐྱིད་སྡུག་ཉམས་མྱོང་བྱ་ཐུབ་ཀྱི་ཡོད། ང་ལེ་ཚན་གཙོ་སྐྱོང་པ་ཚེ་རིང་སྐྱིད་ཡིན། ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་བསྐྱར་དུ་མཇལ་ཡོང་། དེ་རིང་གི་བགྲོ་གླེང་གི་ལེ་ཚན་གྱི་ནང་དུ་བཀའ་ཟུར་ཀིརྟི་རིན་པོ་ཆེས་བདུན་ཕྲག་སྔོན་མའི་ནང་དུ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཆིབས་བསྒྱུར་བསྐྱངས་པ་དང་བསྟུན་ནས། མདོ་སྨད་རྔ་བའི་གནས་སྟངས་དང་ཞི་རྒོལ་གྱི་དོན་རྐྱེན་རབ་དང་རིམ་པ་ཞིག་བྱུང་བའི་ཐད་ནས་རིན་པོ་ཆེ་གི་དགོངས་ཚུལ་སྐོར་ལ་བཀའ་འདྲི་ཞུས་པ་ཞིག་ཡོད། ཡིན་ན་ཡང་ཐོག་མར་དེ་རིང་གི་བཀའ་འདྲི་ཞུ་ཡུལ་ཀིརྟི་རིན་པོ་ཆེ་བློ་བཟང་བསྟན་འཛིན་མཆོག་གི་མཛད་རྣམ་སྙིང་བསྡུས་ཤིག་རྣམ་རྒྱལ་ཆབ་སྲིད་དུ་རི་ལགས་ཀྱིས་ཕྱོགས་བསྡུས་བྱས་པ་ཞིག་ལ་གཟིགས་པར་ཞུ། བོད་མདོ་སྨད་ཨ་མདོ་རྔ་བ་ཀིརྟི་དགོན་ལག་དང་བཅས་པའི་དབུ་བླ་བཀའ་ཟུར་ཀིརྟི་རིན་པོ་ཆེ་བློ་བཟང་བསྟན་འཛིན་མཆོག་1942ལོར་མདོ་སྨད་ཐེ་བོ་སྟག་མོ་སྒང་དུ་འཁྲུངས་ཤིང་། དགུང་གྲངས་4ལ་ཕེབས་སྐབས་རྗེ་ཙོང་ཁ་པའི་དངོས་སློབ་རོང་པོ་དགེ་འདུན་རྒྱལ་མཚན་གྱི་སྐྱེ་སྤྲུལ་ཀིརྟི་སྐུ་ཕྲེང་10པ་སྐྱབས་མགོན་ངག་གི་དབང་པོ་མཆོག་གི་ཡང་སྲིད་ལ་ངོས་འཛིན་ཞུས་རྗེས། གདན་ས་སྟག་ཚང་ལྷ་མོ་ཀིརྟི་དགོན་དུ་ཀིརྟི་ཁྲི་ཐོག་11པར་ཁྲི་འདོན་ཞུས་འདུག་པ་དང་། དེ་རྗེས་བོད་ཀྱི་རྒྱལ་ས་ལྷ་སར་ཕེབས་ཏེ་གདན་ས་འབྲས་སྤུངས་ལ་ཆོས་ཞུགས་མཛད་དེ། བོད་ཀྱི་སྤྲུལ་སྐུ་རྣམ་གསུམ་གྱི་གདན་ཐོབ་ཕུལ། གདན་ས་འབྲས་སྤུངས་སུ་གཞུང་ཆེན་བཀའ་པོད་ལྔ་དང་རིག་གནས་གཞན་ལ་གསན་བསམ་སློབ་གཉེར་གནང་བཞིན་པར། 1959ལོར་བོད་ནང་དུས་ཟིང་བྱུང་སྟེ་རྒྱ་གར་ལ་བཙན་བྱོལ་ལ་ཕེབས་དགོས་བྱུང་། 1962ལོར་༸གོང་ས་༸སྐྱབས་མགོན་ཆེན་པོའི་དྲུང་ནས་བསྙེན་རྫོགས་ཀྱི་བསླབ་སྡོམ་ཞུས་ཤིང་། ཝཱ་ཎ་བོད་ཀྱི་ཆོས་དང་སློབ་གཉེར་ཁང་དུ་སློབ་ཞུགས་ཀྱིས་ནང་པའི་གཞུང་ལུགས་གཙོ་གྱུར་སཾ་སྐྲྀ་ཏའི་སྐད་ཡིག་སོགས་རིག་གནས་ལ་གསན་བཞེས་གནང་སྟེ་ཨཱ་ཙཱརྱའི་ཕྱག་འཁྱེར་བཞེས། མཐོ་རིམ་སློབ་གཉེར་གྲུབ་མཚམས་བཞུགས་སྒར་རྡ་རམ་ས་ལ་བོད་ཀྱི་དཔེ་མཛོད་ཁང་གི་ཉམས་ཞིབ་པའི་མཛད་འགན་བཞེས་ཏེ། ངག་རྒྱུན་སྡེ་ཚན་གྱི་འགན་བཞེས་ཐོག་དགེ་འདུན་ཆོས་འཕེལ་གྱི་རབ་བྱེད་རྩོམ་སྒྲིག་གནང་རྒྱུས་མཚོན། བོད་མི་རྒན་རབས་མང་པོའི་ལོ་རྒྱུས་ཕྱོགས་བསྒྲིགས་ཐོག་ཐུགས་འགན་གཙོ་བཞེས་གནང་། 1984ལོར་བོད་དུ་འཚམས་གཟིགས་སུ་ཕེབས་ཏེ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སོགས་རྒྱ་བོད་གནད་ཡོད་མི་སྣ་དུ་མར་མཇལ་འཕྲད་གནང་ནས་གནད་དོན་གང་ཅིར་བཀའ་མོལ་ནན་པོ་མཛད་པ་མ་ཟད། བྱེས་ཀྱི་ཀིརྟི་གདན་སའི་གཙོས་ཆོས་སྡེ་ཁག་གི་འདུས་མང་དང་། ས་གནས་མང་ཚོགས་བཅས་པར་བཀའ་སློབ་དང་ཆོས་འབྲེལ་མཛད་དེ། གདུལ་བྱའི་རེ་བ་ཡོངས་སུ་བསྐང་བར་མཛད། 1986ལོར་རྒྱ་གར་ལྷོ་ཕྱོགས་གདན་ས་སེ་འབྲས་དགའ་གསུམ་དུ་གྲྭ་སྐོར་དམ་འཇོག་གིས་དགེ་བཤེས་ལྷ་རམས་པའི་མཚན་རྟགས་བཞེས་ཤིང་། 1990ཐམ་པའི་ལོར་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་ཉེ་འདབས་སུ་ཀིརྟི་བྱེས་པ་གྲྭ་ཚང་གསར་འཛུགས་མཛད་དེ། འཕགས་ཡུལ་དུ་ཀིརྟི་དགོན་གྱི་སྔར་སྲོལ་བསླབ་པ་སློབ་གཉེར་གྱི་མེ་རོ་གསར་དུ་བཏོད་པར་མཛད། 1997ལོར་བཙན་བྱོལ་བོད་གཞུང་གི་བཀའ་བློན་དུ་འདེམས་ཐོན་བྱུང་བ་བཞིན། ཆོས་རིག་བཀའ་བློན་གྱི་མཛད་འགན་བཞེས་ཡོད་པ་དང་། དེའི་གོང་ དཔལ་ལྡན་སྐུ་སྒེར་ཡིག་ཚང་དང་། བོད་གཞུང་བཀའ་ཤག་ཆབ་སྲིད་ཚོགས་ཆུང་། རྩ་ཁྲིམས་ཟིན་བྲིས་ཚོགས་ཆུང་། གཞུང་ཞབས་འདེམས་བསྐོ་ལྷན་ཚོགས་བཅས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐད་བསྐོས་བསྩལ་བ་བཞིན་མཛད་འགན་རིམ་པར་བཞེས་ཡོད་པ་མ་ཟད། ཉེ་བའི་ཆར་ཕྱི་ལོ་2008ལོར་སྔ་མོའི་ཀིརྟི་བླ་བྲང་གི་འགྲོ་ལུགས་དེང་རབས་མང་གཙོའི་འགྲོ་ལུགས་ལ་བསྒྱུར་བཅོས་གནང་ནས། ཀིརྟི་དགེ་རྩ་ཚོགས་པ་གསར་འཛུགས་མཛད་པ་སོགས་ད་བར་བོད་ཀྱི་ཆོས་རིག་དར་སྤེལ་དང་གཞུང་སའི་མཛད་འགན་སོགས་བསྟུད་མར་བཞེས་ཡོད་པ་དང་། དེང་སྐབས་བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་དུ་བོད་ཀྱི་བསྟན་སྲིད་རང་དབང་དང་བོད་ཀྱི་ཆོས་རིག་མི་ཉམས་རྒྱུན་འཛིན་ཆེད་མཛད་འཕྲིན་སྐྱོང་མུས་སུ་སྐུ་འཚོ་ཞིང་གཞེས་ཏེ་བཞུགས་ཡོད། ཀིརྟི་རིན་པོ་ཆེ་གི་ངོ་སྤྲོད་དེ་དང་འབྲེལ་ནས། རིན་པོ་ཆེ་ནི་བདུན་ཕྲག་སྔོན་མའི་ནང་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་དང་ལྷན་དུ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཕེབས་ཏེ། ཟླ་འདིའི་ཚེས་3གི་ཉིན་ཨ་རིའི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་ཞིག་གི་མདུན་དུ་རྔ་བ་ས་ཁུལ་གཙོས་བྱས་པའི་བོད་ནང་གི་གནས་སྟངས་ངོ་སྤྲོད་དང་འབོད་སྐུལ་གནང་བ་རེད། ཉིན་དེ་གི་སྔ་དྲོར་འདི་ག་ཨ་རིའི་རླུང་འཕྲིན་ཁང་དུ་ཕེབས་ཏེ་བཀའ་འདྲི་ཞུས་ནས། དྲི་བ་དང་པོ་ལ་ཨ་རིའི་གྲོས་ཚོགས་སུ་གཙོ་བོར་གནད་དོན་ག་རེ་གི་ཐད་ནས་ངོ་སྤྲོད་གནང་རྒྱུའི་བཀའ་འདྲི་ཞུས་པ་ཡིན། གཙོ་བོ་དེ་བོད་ནང་གི་བོད་མི་ཡོངས་རྫོགས་ཀྱི་སེམས་ནང་གི་སྡུག་བསྔལ་དེ་གི་དེ་ཕྱི་ལ་ཐོན་ཡས་དེ་ཨ་ནི་འུ་ཐུག་ཐབས་ཟད་ཀྱི་ཐོག་ནས་ཨ་ནི་ལུས་པོ་མེ་སྲེག་བཏང་བའི་ཐོག་ནས་ཕྱི་ལ་ཐོན་པ་ཅིག་རེད། ཁོང་རང་ཚོ་གི་ལུས་པོ་མེ་སྲེག་བཏང་བའི་སྐབས་ལ་ཨ་ནི་འབོད་སྐུལ་ཁོང་རང་ཚོ་རིམ་པ་བཞིན་དུ་ཞུ་གི་ཡོད་རེད། ཁོང་ཚོ་བོད་ཀྱི་སྡུག་བསྔལ་དེ་གི་དེ་ཕྱི་ལོགས་ལ་འཛམ་གླིང་རྒྱལ་སྤྱི་ཡིན་ན་རེད། ཨ་ནི་དེ་ག་ནང་བཞིན་གྱི་ཅིག་ཞི་བདེ་ལ་དགའ་བའི་གཞུང་དང་མི་མང་གང་གི་སྙན་ལ་གསན་ཡ་དང་། ལྷག་པར་དུ་འདི་ཨ་མི་རི་ཀའི་གཞུང་དང་མི་མང་གི་ཐོག་ལ་གསན་ཡ་གི་དེ་ཡ་སྙན་སེང་ཞུ་ཡ་དེ་ཁོང་ཚོ་འབོད་སྐུལ་དེ་ག་རེ་ཡིན་དང་མིན། ཁོང་ཚོ་བོད་ཀྱི་བདེ་བ་སྡུག་བསྔལ་དེ་ག་རེ་ཡིན་དང་མིན། བོད་ལ་སྡུག་བསྔལ་ག་རེ་ཡོད་དང་མེད་དེ་ཡ་སྙན་སེང་ཞུ་ཡ་ཆེད་དུ་འདུག་སེ་བཅར་བ་ཞིག་ཡིན། ལགས་སོ། ཁོང་ཚོ་འབོད་སྐུལ་དེ་གཙོ་བོ་དེ་ག་རེ་ག་རེ། ཁོང་ཚོ་འབོད་སྐུལ་གཙོ་བོ་དེ་སྐྱབས་མགོན་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཀྱི་ཡོད། བོད་ལ་རང་དབང་དགོས་ཡོད། ཆོས་དད་རང་དབང་དགོས་ཡོད། སྨྲ་བརྗོད་ཀྱི་རང་དབང་དགོས་ཡོད། གསར་ཤོག་གི་རང་དབང་དགོས་ཡོད། ཨ་ནི་དཔེ་ཅིག་འགྲོ་འདུག་གི་རང་དབང་དགོས་ཀྱི་ཡོད། ད་དེ་འདྲ་ལ་སོགས་པ་ད་གང་ལྟར་ཅིག་བོད་མི་གཅིག་ལ་འགྲོ་བ་མི་གཅིག་ལ་དགོས་ཡ་གི་རང་དབང་འདི་ཆ་ཚང་ང་ཚོ་བོད་མི་ཚོ་དགོས་ཀྱི་ཡོད་ཟེར་ཅིག་ད་ཁོང་ཚོ་འབོད་སྒྲ་དེ་ཤུགས་ཆེན་པོ་སྒྲོག་འདུག་དེ་ཡ་ཞུ་གི་ཡོད་རེད། ལགས་སོ། ཡང་བདེ་བ་སྡུག་བསྔལ་གྱི་ཐད་ནས་བཤད་ན་ད་ཐེངས་ཅིག་གོང་དུ་གསུངས་པ་ནང་བཞིན་དུ་ད་འུ་ཐུག་ཐབས་ཟད་ཀྱི་གནས་ལ་གྱུར་ཡོད་པའི་རྐྱེན་གྱིས་ཅིག་དཀའ་ལས་གཙོ་བོ་དེ་ག་རེ་ག་རེ་ཞིག་རེད། ད་འུ་ཐུག་ཐབས་ཟད་ཀྱི་གནས་ལ་ཆགས་དགོས་ཡ་གི་ད་རྒྱུ་མཚན་གཙོ་བོ་དེ་ད་བོད་ཡིན་ན་རེད། རྒྱ་ནག་ཡིན་ན་ག་ས་ད་བོད་ཕྱི་ནང་གཉིས་ཀ་ག་བ་ཡིན་ན། ཨ་ནི་དེ་ག་ནང་བཞིན་གྱི་ཅིག་རང་སྐྱོང་ཁུལ་དང་རང་སྐྱོང་ལྗོངས་རང་སྐྱོང་ཁུལ་ཟེར་ཡ་གི་ད་ས་ཆ་རུ་ག་བ་ཡིན་ན་རེད། འོ་ད་དེ་ལ་ནི་བོད་མི་ལ་རྒྱ་ནག་གཞུང་གི་ཁྲིམས་སྲོལ་གྱི་ཐོག་ནས་རང་སྐྱོང་ལྗོངས་དང་རང་སྐྱོང་ཁུལ་དང་ཟེར་བའི་ད་ཁྲིམས་མིང་སྙན་པོ་བྱས་པ་རེད། ཡིན་ན་ཡང་ལག་ལེན་བསྟར་བའི་སྐབས་ལ་དེ་གའི་དེ་ལག་ལེན་བསྟར་ཡ་ཅིག་དམིགས་བསལ་གྱི་ཁྲིམས་ཀྱི་ལག་ལེན་བསྟར་ཡ་ཕར་བཞག་ན་རྒྱ་མི་རིགས་ཅིག་ལ་དབང་བའི་ད་རང་དབང་དེ་ཡང་མེད་དེ་ངེས་ཅིག་ད་དེའི་ནང་ནས་གཙོ་བོ་དེ་བོད་ལ་ཆོས་དད་རང་དབང་ཅིག་དགོས་ཀྱི་ཡོད་རེད། བོད་མི་ཡོངས་རྫོགས་ཆོས་དད་ཆེན་པོ་རེད། ཆོས་དད་རང་དབང་དེ་དགོས་ཀྱི་ཡོད། ཆོས་དད་རང་དབང་རྩ་བ་ཉིད་ནས་མེད་དེ་ངེས་ཅིག་ཆོས་ལ་དད་པ་མ་བྱས་ན་ཁོང་ཚོ་རྒྱབ་སྐྱོར་ཡོད་དོ་ཅིག་དང་། ཨ་ནི་ད་དེ་ག་ནང་བཞིན་གྱི་ཅིག་ཆོས་ལ་དད་པ་བྱེད་ཡ་དང་ང་ཚོ་ཆོས་དད་ཀྱི་སྐོར་ལ་བཤད་དགོས་འགྲོ་ག་བ་ཡོད་ན་ཡོངས་རྫོགས་ལ་བཀག་འགོག་མ་བྱེད་ས་ཕལ་ཆེར་མེད་དེ་ངེས་ཅིག་བཀག་འགོག་བྱས་ན་ཨ་ནི་ཁོ་རང་ཚོ་གི་ཅིག་བསམ་པ་ནང་བཞིན་ཅིག་དཔེ་ཆོས་དད་ཀྱི་ནང་ལ་ཡོད་དེ་དགོས་ཡ་ཅིག་དཔེར་ན་སྤྲུལ་སྐུའི་ལམ་ལུགས་ལ་ཆ་བཞག་ན་ཡང་དཔེ་དེ་ང་ཚོ་བོད་པ་གི་སྤྲུལ་སྐུའི་ལམ་ལུགས་དཔེ་ཁོ་རང་གི་རིག་གཞུང་དང་ལྡན་པའི་ལོ་བརྒྱ་ཕྲག་མང་པོ་གི་ལོ་རྒྱུས་ཡོད་དེ་ཅིག་རེད་དེ། དེ་ལ་ཡང་དཔེ་དེ་ཁོ་རང་ཚོ་འདོད་པ་ཡོད་པ་ཅིག་གང་འགྲོ་དགོས་རེད་ཟེར་ནས་བཤད་ལ་སོགས། ད་དེ་དང་དེ་བཞིན་གྱི་ད་ཆོས་དད་རང་ཚོ་དཔེ་དེ་ཁོ་རང་ཚོ་འདོད་པའི་འོག་འགྲོ་ཡ་ཅིག་མ་གཏོགས་བོད་མི་གི་ཆོས་དད་ཀྱི་ལུགས་སྲོལ་ནང་བཞིན་གྱི་བྱེད་མི་ཆོག་པ་ཅིག་གི་སྐོར་ཆགས་ནས། དེའི་ནང་ནས་ད་གནོན་བཙིར་བྱས། ཨ་ནི་ང་ཚོ་ཆོས་དད་གང་དེ་འདྲ་བྱེད་དགོས་དེ་འདྲ་བྱེད་དགོས་དེ་ཡ་ཞི་བ་ཅིག་ཕུལ་བ་ཡིན་ན་ཡང་ད་དེ་ལ་ཉན་གྱི་ཕར་བཞག་ཨ་ནི་རྡུང་རྡེག་བཏང་ཡ། བཙོན་འཇུག་བྱེད་ཡ། ཨ་ནི་ཁྲིམས་གཅོད་བཏང་ཡ། ཨ་ནི་མིང་གཅིག་ལ་ནི་མིང་དཔེ་ད་རྒྱལ་ཁབ་པའི་ཁ་བྲལ་བཏང་ཡ་དང་རྒྱལ་ཁབ་པའི་མགོ་རྟིང་སློག་ཡ་གི་མིང་གཅིག་བཏགས་ཅིག་འདོད་པ་གང་ཡོད་ཀྱི་ཐོག་ནས་ད་ཁྲིམས་གཅོད་བྱེད། འོ་ད་དེ་འདྲ་བྱེད་ཡོང་དུས་ད་འུ་ཐུག་ཐབས་ཟད་ད་བྱེད་ཡ་བྱུང་གི་མེད་དེ་ངེས་ཤིག་ད་མཐའ་མ་དེ་ལ་ནི་ཤི་བ་དང་གསོན་པ་གཉིས་ནས་ཨ་ནི་ཤི་གསོན་ག་རེ་དགའ་འདུག་དེའི་ཐོག་ནས་ཡ། གཞུང་ལ་ཞུ་འབོད་ཞུ་ཡ་དང་འཛམ་གླིང་རྒྱལ་སྤྱིའི་ཐོག་ལ་སྡུག་བསྔལ་དེ་གའི་དེ་ངོ་བརྡ་སྤྲོད་ཡ་གོ་བརྡ་སྤྲོད་ཡ་གི་ད་ཐབས་ཤེས་དེ་མ་གཏོགས་མ་ལྷག་དེ་ངས་ཆགས་ས། ཨ་ནི་ད་ལྟ་གི་ཛ་དྲག་གི་གནས་ཚུལ་དེ་གའི་དེ་བྱུང་བསྡད་ཅིག་རེད། རེད། ལགས་སོ། ད་རིན་པོ་ཆེ་འདིས་ད་ལོ་གི་ཟླ་བ་4པ་གི་ཚེས་13གི་ཉི་མ་གསལ་བསྒྲགས་ཤིག་སྤེལ་ཡོད་རེད། གསལ་བསྒྲགས་དེ་གི་ནང་དུ་ད་རྔ་བ་ཁུལ་གྱི་དོན་རྐྱེན་གྱི་འབྱུང་རྩ་དེ་ནི་ཅིག་ རྒྱ་ནག་གཞུང་གི་ནང་ཕྱོགས་ལ་མི་མང་གི་འདོད་བློ་མ་ཁེངས་པ་དེ་ཡིན་ན་ཡང་ས་གནས་ཀྱི་ཅིག་ཕྱི་དྲིལ་དཔོན་རིགས་མང་པོ་ཞིག་གིས་ད་དངོས་ཡོད་གནས་ཚུལ་འདི་ཁས་ལེན་བྱེད་མ་ཕོད་པར་གཞུང་དང་མི་མང་གི་བར་དུ་རྒྱང་ཐག་རིང་དུ་གཏོང་བཞིན་ཡོད་ཟེར་ནས་བཀོད་འདུག་ད་རིན་པོ་ཆེ་ད་ལྟ་གོང་དུ་གསུངས་པ་ལྟར་ན་ད་ལྟའི་གནས་སྟངས་ད་རུང་སྔོན་མ་ནང་བཞིན་གྱི་འགྱུར་ལྡོག་ག་རེ་ཕྱིན་མེད་ཡ་འདྲ་བོ་ཞིག་བསྡད་འདུག་བ། དེ་ག་རང་རེད། ད་སྔོན་མ་ཐེངས་དང་པོ་ད་ལྟ་རྔ་བ་ཀིརྟི་དགོན་པ་ནས་ཕུན་ཚོགས་ཀྱིས་རང་ལུས་མེ་སྲེག་བཏང་བའི་རྙོག་དྲ་དེ་བྱུང་སྐབས་ནས། ཨ་ནི་ད་ཛ་དྲག་གི་གནས་ཚུལ་ཆེ་རུ་ཕྱིན་པ་རེད། ཆེ་རུ་ཕྱིན་པའི་སྐབས་ལ་ད་ང་ཙམ་མ་རེད། སྐྱབས་མགོན་རྒྱལ་བ་རིན་པོ་ཆེ་དབུ་བཞུགས་པ་གཅིག་གིས་འཛམ་གླིང་ནང་གི་ཞི་བདེ་ལ་དགའ་བའི་གཞུང་དང་མི་མང་མང་པོ་ཞིག་གི་ཐོག་ནས་རྒྱ་ནག་གཞུང་ལ་ད་ད་ལྟ་གི་དྲག་གནོན་དེ་ཕྱིར་འཐེན་བྱེད་དགོས་འདུག་ཕྱིར་འཐེན་མ་བྱས་ན་ཡོང་གི་མི་འདུག་ཟེར་ནས་ཕར་རེ་བ་བརྒྱབ་པ་རེད། ད་རེ་བ་བརྒྱབ་པ་ནང་བཞིན་གྱི་རྒྱ་ནག་གཞུང་གིས་རྩ་བ་ཉིད་ནས་སེམས་ཁོང་རྩ་བ་ཉིད་གནང་ཡོད་མ་རེད། གལ་སྲིད་སེམས་ཁོང་གནང་ནས་སྐབས་དེ་དུས་ནས་དྲག་པོའི་དམ་དྲག་དེ་ག་དེ་ཕྱིར་འཐེན་བྱས་ཡོད་ན། དེ་ཚུན་ཆོད་ཀྱི་ད་ལྟ་གི་ག་རེ་ཟེར། ད་ཛ་དྲག་གི་གནས་སྟངས་དེ་ག་དེ་ཡོང་གི་མ་རེད། དེ་ག་དེ་ཡོང་དགོས་ཡ་དེ་ཁོ་རང་ཚོ་གཞུང་གི་གོ་ཤེས་ཉན་ཤེས་རོ་རྩ་བ་ནས་མ་གནང་བྱས་ན་དམ་དྲག་ཤུགས་ཆེ་ཆེ་རུ་བཏང་དེ་ཉེར་ལེན་གྱི་ཐོག་ནས་ཡོང་བསྡད་ཅིག་ད་གསལ་པོ་ཞེ་དྲག་རེད། དེ་ཡིན་དུས་ད་ཕྱིན་ཆད་ཡིན་ན་ཡང་རྒྱ་ནག་གཞུང་གིས་ད་སྔོན་མ་ནས་ད་ལྟ་བར་དམ་དྲག་བྱས་རེད་དེ། ད་ལྟ་ཡང་དམ་དྲག་བྱས་ནས་མ་ཞི་བ་བྱེད་ཆེད་དམ་དྲག་བྱས་ནས་ཕན་ཐོགས་རྩ་བ་ཉིད་ནས་ཡོད་མ་རེད། བོད་མི་ལ་ཡིན་ན་ཕན་ཐོགས་ཡོད་མ་རེད། རྒྱ་མི་རིགས་ལ་ཡིན་ན་ཕན་ཐོགས་ཡོད་མ་རེད། དམ་དྲག་བྱས་པའི་འབྲས་བུ་དེ་ལ་ནི་འབྲས་བུ་སྡུག་པ་ཅིག་མ་གཏོགས་པ་འུ་ཐུག་ནི་འུ་ཐུག་ཡ་ཡིན་ན་ག་རེ་ཡིན་ན་བྱེད་སྲིད་ཀྱི་རེད། ག་རེ་ཡིན་ན་ཡོང་སྲིད་ཀྱི་རེད། དེ་ཡིན་དུས་འུ་ཐུག་ཐབས་ཟད་ཀྱི་གནས་ལ་ད་ལྟ་ཡིན་ན་ཡང་ཅིག་མ་བཏང་བྱས་ན་མཚམས་འཇོག་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ད་རིན་པོ་ཆེ་གིས་ད་རུང་གསལ་བསྒྲགས་དེའི་ནང་ལ་ད་ཡང་གོང་དུ་གསུངས་པ་ནང་བཞིན་དང་འདྲ་བོ་ཞིག་ལ་ད་སི་ཁྲོན་ཞིང་ཆེན་གྱི་ནང་ན་ཅིག་དམིགས་བསལ་གྱི་མེ་མདའི་ཁ་ནས་སྲིད་དབང་ཐོན་ལབ་ཡ་གི་ཅིག་སྲིད་ཇུས་དེ་ད་དམིགས་བསལ་གྱི་མངོན་གསལ་དོད་པོ་དང་ཡང་བོད་ཀྱི་ས་ཁུལ་གཞན་དག་དང་བསྡུར་ན་ཡང་ཅིག་མ་འདྲ་ཡང་ཅིག་ཡིན་ཡ་གི་འགྲེལ་བརྗོད་དེ་འདྲ་ཅིག་བྱུང་འདུག་རིན་པོ་ཆེ་གིས་ད་ད་ལྟ་ཅིག་སི་ཁྲོན་ཞིང་ཆེན་གྱི་དཔོན་རིགས་དེ་ཚོ་དང་ཡང་དམིགས་བསལ་གྱི་རྔ་བ་ཁུལ་གྱི་དཔོན་རིགས་དང་རྔ་བ་རྫོང་གི་དཔོན་རིགས་ཡིན་ན་དེ་ཚོ་ཚང་མ་ལ་ཡང་ཅིག་དམིགས་བསལ་གྱི་བཀའ་སློབ་ག་རེ་ཡོད་ན། ད་སྔོན་མ་ཡང་ང་ཚོས་རེ་བ་དེ་ཞུས་པ་ཡིན། ས་གནས་ལས་བྱེད་དང་ཨ་ནི་སི་ཁྲོན་སིན་རྔ་བ་རང་སྐྱོང་ཁུལ་འབྲེལ་ཡོད་ཀྱི་ལས་བྱེད་དེ་གས་དེ་ལ་དངོས་གནས་ཅིག་ཐུགས་བསམ་ཡག་པོ་ཅིག་བཞེས་ཤིག་ད་ལྟ་འདི་གི་འབྱུང་རྐྱེན་དེ་ག་རེ་རེད་འདུག་དེ་དྲག་གནོན་བྱས་པ་དེ་ལ་བརྟེན་ནས་བྱུང་རྐྱེན་ཡིན་པ་དེ་གསལ་པོ་རེད། དེ་ཡིན་དུས་དེ་གས་དེ་འགྱུར་བ་གཏང་དགོས་རེད། འགྱུར་བ་གཏང་དགོས་རེད་མ་གཏོགས་པ་མེ་མདའི་ཁ་ནས་སྲིད་དབང་ཟིན་ཟེར་གི་ད་ལྟ་གི་དུས་ཚོད་དེ་དུས་རབས་20ནང་ལ་མཇུག་རྫོགས་ཚར་ཞིག་ལུགས་སྲོལ་རྙིང་པ་རྙིང་པ་རེད། ཡིན་ན་ཡང་ད་ལྟ་དེ་བེད་སྤྱོད་བཏང་ཡ་དེ་ད་ལྟ་གི་དུས་ཚོད་དེ་ལ་རྩ་བ་ཉིད་ནས་རན་གི་མ་རེད་ཟེར་ནས་ངས་ཞུ་གི་ཡོད། འོ་ནི་དེ་ནང་བཞིན་གི་ད་ད་ལྟ་ང་ཚོ་རྔ་བ་ཁྲོམ་གཞུང་རང་ལ་ཁོང་ཚོ་ཡི་གེ་བརྒྱབ་ཡོད་རེད། མེ་མདའ་ངའི་ཁ་ལ་ཉན་དགོས། ཨ་ནི་ངས་ཏང་གི་ཁ་ལ་ཉན་གི་ཟེར་ནས། ཨ་ནི་རྔ་བ་མི་མང་ལ་དགའ་བསུ་ཡོད་ཟེར། ད་དེ་དོན་དག་ཚུར་བསྡུས་པ་ཡིན་ན་ང་ཚོས་མེ་མདའ་རྒྱབ་གི་ཡིན། ཏང་གི་བཀའ་བཏང་སོང་ཁྱེད་རང་གང་ལ་མེ་མདའ་རྒྱབ་གི་ཡིན། ང་ཚོ་ཁྱེད་རང་དགའ་བསུ་ཡོད་ཟེར། ད་དེ་དཔེ་སྐད་ཆ་དཔེ་ཕྱི་ནང་ལོག་བསྡད་མཁན་ཅིག་དང་མགོ་མཇུག་ལོག་བསྡད་མཁན་དེ་འདྲ་ཅིག་ད་ལག་ལེན་བསྟར་གི་ཡོད་པ་དེ་ཡི་གེ་ཐོག་ལ་སྦྱར་ཞིང་ཁོ་རང་ཚོ་ཐུགས་སུ་ཆུད་བསྡད་ཀྱི་ཡོད་རེད། ད་དེ་བྱས་ན་ཕན་ཐོགས་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་རྒྱ་མི་རིགས་དང་བོད་མི་རིགས་གཉིས་ཀྱི་བར་ལ་འཆམ་མཐུན་དགོས་རེད། འཆམ་མཐུན་ཡོང་ཡ་ལ་ནི་དེ་འདྲའི་དྲག་གནོན་དེ་གི་ཕན་ཐོགས་རྩ་བ་ནས་ཡོད་མ་རེད། ང་ཚོ་འཆམ་མཐུན་དགོས་ཡ་དེ་ང་ཚོ་གང་གའི་ལས་འགན་རེད། རྒྱ་མི་རིགས་ཀྱི་ལས་འགན་རེད། བོད་མི་རིགས་ཀྱི་ལས་འགན་རེད། ང་ཚོ་འཆམ་མཐུན་དགོས་ཡ་དེ་རྒྱལ་བ་རིན་པོ་ཆེ་ཡིན་ན་དགོངས་གཞི་དེ་ག་རང་རེད། ད་ལྟ་རྒྱ་ནག་གི་སྲིད་འཛིན་གྱི་ཁོ་རང་གི་དེ་ནང་ལ་ཡང་འཆམ་མཐུན་གྱི་སྤྱི་ཚོགས་བསྐྲུན་དགོས་ཡིན་ཟེར་གསུང་གི་ཡོད་རེད། དེ་རྒྱ་བོད་གཉིས་ཀྱི་བསམ་བློ་གཅིག་རེད་བསྡད་ཡོད་རེད། དེ་བྱས་ལ་ནི་ད་ལྟ་དྲག་པོ་ལས་འགུལ་དེ་གའི་དེ་མཚམས་འཇོག་བྱས་ནས་ཚུར་འཆམ་མཐུན་ཡོང་བ་དང་ཞི་བ་དང་འཇམ་པོའི་ཐོག་ནས་ཕར་ཚུར་བཀའ་མོལ་གནང་བ་ཡིན་ན་བཀའ་མོལ་ག་རེ་ཡིན་ན་ཁོས་སེལ་ཐུབ་ཀྱི་ཡོད་རེད། འཛམ་གླིང་གི་དམག་ཆེན་ག་འདྲ་ཅིག་ཡིན་པ་ཡིན་ན་མཐའ་མ་ཞི་བའི་ཐོག་ནས་སེལ་ཐུབ་ཀྱི་ཡོད་རེད་མ་གཏོགས་མཐའ་མ་དྲག་པོའི་ཐོག་ནས་སེལ་བསྡད་པ་ད་ལྟ་བར་བྱུང་མྱོང་ཡོད་མ་རེད། ད་ཕྱིན་ཆད་ཡིན་ན་ཡོང་གི་མ་རེད་ལ། ད་ལྟ་སྔོན་མ་ཡིན་ན་བྱུང་མྱོང་ཡོད་མ་རེད། དེ་ཡིན་དུས་ད་ཞི་བ་དང་འཆམ་མཐུན་ཨ་ནི་ཕར་ཚུར་བཀའ་མོལ་གནང་ནས། བཀའ་མོལ་གནང་ན་མི་འགྲིག་པ་ཅིག་ཡོད་མ་རེད། ཨ་ནི་ག་ལེ་ག་ལེ་འགྲིག་འཇགས་ཡག་པོ་ཅིག་ཡོང་གི་རེད་བསམ་གི་ང་རང་རེ་བ་དེ་འདུག་དེ་ཡིན་དུས་ཁྱེད་རང་ཚོ་ས་གནས་ལས་བྱེད་པ་དང་ས་གནས་ཁག་ཁུག་ལས་བྱེད་པ་སུ་ཡིན་ན་ཡང་དཔེ་ལྟོས་ཅིག་དྲག་པོ་མ་ཡིན་པའི་ཐོག་ནས་ཞི་བ་དང་འཇམ་པོའི་ཐོག་ནས་ཨ་ནི་ཕར་ཚུར་བཀའ་མོལ་གནང་ན་ཡག་པོ་ཡོང་གི་རེད་བསམ་ང་རང་རེ་བ་དེ་ཞུ་གི་ཡོད། ལགས་སོ། ད་རིན་པོ་ཆེ་ཁྱེད་གོང་དུ་གསུངས་པ་ནང་བཞིན་དུ་འཆམ་མཐུན་སྤྱི་ཚོགས་ཀྱི་སྐོར་ནས་བཤད་ན། ད་དམིགས་བསལ་གྱི་ང་རང་ཚོ་དེ་རྔ་བ་ཀིརྟི་དགོན་པ་ལ་མཚོན་ན་ས་གནས་ཀྱི་འགོ་ཁྲིད་དེ་ཚོས་ཀྱིས་རྔ་བ་ཀིརྟི་དགོན་པ་ནང་གི་བྱ་སྟངས་ད་གཙོ་བོ་ག་རེ་ག་རེ་འགྲིག་གི་མེད་ན། རྔ་བ་ཀིརྟི་དགོན་པ་ལ་ཆ་བཞག་ན་ད་ད་ལྟ་ལ་ཐུག་གི་བར་དུ་ད་དང་པོ་དེ་2008ཀྱི་ལོ་ནས་བཟུང་བྱས་ད་ལྟ་ལ་ཐུག་གི་བར་དུ་ད་དཔེ་དམ་དྲག་ཅིག་གི་འོག་ལ་ཡོད་པ་རེད། ཉི་མ་ཐེངས་དང་པོ་ཡིན་ན་དཔེ་དེ་རྔ་བ་ཀིརྟི་དགོན་པ་དེ་ཕྱོགས་མཐའ་ག་ས་ག་ནས་བསྐོར་ནས། ཨ་ནི་རྦད་དེ་དམག་གིས་བསྐོར་ནས་རྦད་དེ་དགོན་པ་ཟེར་མཁན་དེ་བཙོན་ཁང་འདྲ་བོ་ཞིག་གི་ངོ་བོ་རང་བསྒྱུར་བྱས། མི་ལ་ཉིན་དང་མཚན་མེད་པར་བཙན་གནོན་འདྲ་མི་འདྲ་བཏང་བསྡད་རེད། དེ་ཁྱེད་རང་ཚོ་གཞུང་གི་དབུ་ཁྲིད་མཐོ་ས་ནས་ཕལ་ཆེར་ཤེས་ཀྱི་ཡོད་མ་རེད་བསམ་གྱི་འདུག་དམའ་ས་གི་ད་ལས་བྱེད་པ་གི་བྱེད་སྟངས་ཅིག་རེད། ཨ་ནི་དེའི་རྗེས་ལ་ནི་ཁ་སང་གྲྭ་ཕུན་ཚོགས་ཀྱིས་གཟུགས་པོ་མེ་སྲེག་བཏང་བའི་རྗེས་ནས་བཟུང་བ་ཅིག་གི་ཡང་བསྐྱར་དུ་ཡང་སྔགས་ཀྱི་དགོན་པ་བསྐྱར་དུ་ཡང་བཙོན་ཁང་ལྟ་བུ་ཞིག་ངོ་བོ་བསྒྱུར་བྱས། ཨ་ནི་དཔེ་མཐའ་སྐོར་དེ་དམག་གིས་བསྐོར། མཐའ་སྐོར་དེ་དམག་གིས་བསྐོར་ག་བ་ཚད་ཀྱི་རེད། ཨ་ནི་ཁང་པའི་དགོན་པའི་ནང་ལ་ཡིན་ན་དམག་མི་ཕོན་ཆེན་པོ་བཞག་དེ་ཡང་དཔེ་ཉིན་དང་མཚན་མེད་པར་ག་ས་ག་ལ་སྐོར་ཡང་ལྟ་སྐོར། ཨ་ནི་ཁང་པ་སོ་སོའི་ནང་ཡིན་ན་ཡོང་སྒོ་རྡུང་སྒེའུ་ཁུང་རྡུང་། ཨ་ནི་སྒོ་བཅག་ས་སྒོ་བཅག་སྒེའུ་ཁུང་གཏོར་ས་སྒེའུ་ཁུང་གཏོར། རྩིག་པ་སློག་ས་རྩིག་པ་སློག་ད་དེ་འདྲའི་ལ་སོགས། ཨ་ནི་ད་ཅིག་གྲྭ་ཤག་ནང་ནས་ཡིན་ན་ཡང་དཔེ་ཅིག་སྐད་ཆ་རེ་དྲིས་ན། སྐད་ཆ་རེ་དྲིས་པ་དང་ན་ཨ་ནི་ཨམ་ཅོག་མ་འགྲོ་བྱས་ནས་ལམ་སང་རྡུང་ཡ་དེ་འགོ་བཙུགས་ཤིང་། སྐད་ཆ་བཤད་པ་དང་རྡུང་ཡ། སྐད་ཆ་བཤད་པ་དང་རྡུང་ཡ། ད་དེ་འདྲའི་བྱས་ན་དཔེ་དེ་ག་ཟླ་བ་བདུན་གྱི་རིང་ལ། དེ་འདྲའི་བྱས་ན་ད་བཙན་གནོན་བྱས་ན་དཔེ་འུ་ཐུག་ཐབས་ཟད་བཏང་ཅིག་དེའི་སྒང་ལ་ཨ་ནི་ཁྱེད་ཚོ་སྤྱོད་པ་ཁྱེར་སྟངས་ཏོག་ཙམ་མ་འགྲིག་ག་ཡིན་ན་དགོན་པ་གཏོར་གི་ཡིན། དགོན་པ་བཅོམ་གི་ཡིན། དགོན་པ་མེད་བཟོ་གི་ཡིན། དེ་ཁྱེད་ཚོ་སྤྱོད་པ་ལ་རག་ལས་ཟེར། སྤྱོད་པ་ལ་རག་ལས། སྤྱོད་པ་ནི་ག་གེ་ཅིག་ཡོད་མ་རེད། ཁོང་ཚོ་སྣང་བ་འགྲོ་མ་འགྲོ་བྱས་ན། ཁོང་ཚོ་སྣང་བ་མ་འགྲོ་བྱས་ན་ལམ་སང་དཔེ་དེ་ཁྱེད་རང་དཔེ་ལོག་སྤྱོད་པ་དང་ཅིག་ཞྭ་མོ་འདྲ་བོ་ཆེན་པོ་ཅིག་གཡོགས་བྱས་ལམ་སང་བཙོན་འཇུག་བྱས། འོ་ན་ཁྱེད་རང་གིས་བྱས་སོང་། ཁྱེད་རང་གིས་གཏོར་སོང་ཟེར་ནས་ད་དེ་བཤད་ཡ་གི་དེ་འདྲའི་གི་གྲ་སྒྲིག་བྱས་ན་དཔེ་ཟླ་བ་ནས་ཟླ་བ་འགོར་ནས། ཟླ་བ་ནས་ཟླ་བ་བྱས་ན་འདུག་སེ་ད་བཙན་གནོན་བྱས་ཡིན་དེ་ད་སེམས་ནང་ལ་འུ་ཐུག་མཁན་ཅིག་བཞག་རེད། ད་སེམས་ཅན་དུད་འགྲོ་ཅིག་ལ་ཡིན་ན་འུ་ཐུག་མཁན་ཅིག་ལ་ནི་ཚུར་ཁ་ལོག་རྒྱག་གི་རེད། ད་མི་རེད། མི་ལ་འུ་ཐུག་མཁན་ཅིག་ཡིན་ན་འུ་ཐུག་གི་ལམ་དེ་ག་སྐད་ཅིག་ད་གསོན་པ་ལས་ཤི་བ་དགའ་ཡ་གི་ད་དུས་ཚོད་ཅིག་ཁོང་ཚོ་བདམས་པ་རེད། ད་ཁོ་རང་ཚོ་གི་ད་འུ་ཐུག་གི་ཐོག་ནས་བདམས་པ་རེད། ད་ཁོང་ཚོ་ད་འུ་ཐུག་གི་ཐོག་ནས་བདམས་ན་ང་ཚོ་སྡུག་བསྔལ་དེ་བོད་རྒྱ་ཆེ་མི་མང་དང་རྒྱ་ནག་གཞུང་རྒྱ་ནག་དབུས་གཞུང་དང་བོད་རྒྱ་ཆེ་མི་མང་ད་དེ་ག་ནང་བཞིན་གི་འཛམ་གླིང་རྒྱལ་སྤྱིའི་ཐོག་གི་ཞི་བདེ་ལ་དགའ་བའི་མི་མང་གིས་ཤེས་ཀྱི་རེད་བསམ་ན། ཁོ་ཚོ་དེ་གི་ཆེད་དུ་སྐད་འབོད་བྱེད་བྱེད་ཞུ་འབོད་བྱས་ནས་དེ་ནས་ཁོང་ཚོ་རང་སྲོག་བློས་བཏང་བྱས་འདུག་སེ་བྱུང་བསྡད་རེད། ལགས་སོ། ད་རིན་པོ་ཆེ་གི་གསལ་བསྒྲགས་དེ་ནང་ན་ཡང་ཐ་ན་དུད་འགྲོ་ཡིན་ན་ཡང་འཆམ་པོ་བྱས་ན་ད་ཚུར་ར་འཆམ་པོ་ཡོང་ཡ་དང་ཕར་དྲག་པོ་བྱས་ན་ཚུར་ར་འཆམ་པོ་མི་ཡོང་བ་ད་མངོན་གསལ་རེད་ཟེར་ནས་བཀོད་འདུག་དེ་ནས་རིན་པོ་ཆེ་ལགས་ད་རྔ་བ་ཀིརྟི་དགོན་འདི་ད་གསར་འགྱུར་གྱི་བརྒྱུད་ལམ་ད་མང་པོ་ཞིག་གི་ནང་ད་ལྟ་ཐོན་དང་ཐོན་བཞིན་པ་རེད། ད་གོ་ཐོས་ལྟར་ན་ཅིག་རྔ་བ་ཀིརྟི་དགོན་པ་འདི་ཀིརྟི་རིན་པོ་ཆེ་གི་སྐུ་ཕྲེང་བརྒྱད་པ་གི་ཕྱག་བཏབ་པ་ཞིག་རེད་ཟེར་ནས་དེ་འདྲ་ཅིག་བཀོད་འདུག་རྔ་བ་ཀིརྟི་དགོན་པ་གི་ལོ་རྒྱུས་ཙམ་མདོར་བསྡུས་ཤིག་ངོ་སྤྲོད་ཅིག་གནང་ན། རེད། རྔ་བ་ཀིརྟི་དགོན་པ་དེ་ཀིརྟི་སྐུ་ཕྲེང་བརྒྱད་པ་གི་ཐོག་ནས་ཕྱག་བཏབ་པའི་དགོན་པ་ཅིག་རེད། དགོན་པ་དེ་ལ་རྩ་བའི་བཤད་སྟངས་འདྲ་བོ་བྱས་ཡིན་ན་རྒྱལ་པོ་བཞི་འདུས་ཀྱི་དགོན་པ་ཟེར་འདུག་རྨེ་རྒྱལ་པོ། ཅོག་ཙེ་རྒྱལ་པོ། ཨ་ནི་ཁང་གསར་དཔོན། ཨ་ནི་ཅོག་ཙེ་དཔོན། འོ་དེ་བཞི་དེ་གི་ད་བཞི་འདུས་ཀྱི་དགོན་པ་ཡིན་ཟེར་དེ་འདྲའི་བཤད་སྲོལ་ཡོད་རེད། གང་ལྟར་དགོན་པ་དེ་འཆད་ཉན་སློབ་གཉེར་ཡག་པོ་བྱས། ཨ་ནི་སྒྲིག་ལམ་ཚུལ་བཞིན་དུ་བྱས། ཨ་ནི་དགེ་ལུགས་པ་བྱས། ཨ་ནི་དཔེ་ཆ་ལྟ་མཁན་དང་འཆད་ཉན་སློབ་གཉེར་ཡག་པོ་ཡོད་པ་བྱས། ཨ་ནི་ལྷག་པར་དུ་ད་དགོན་པ་དེ་ལ་དེང་སང་འདྲ་ཆ་བཞག་ན་ཕྱོགས་ག་ས་ག་ནས་ཡོང་མཁན་གྱི་ད་སློབ་གཉེར་བ་ཡོད་བསྡད་པ་གཅིག་དང་། ཨ་ནི་དགོན་པ་ཁག་མང་པོ་གི་དཔེ་དེ་ག་ད་ཅིག་སློབ་སྦྱོང་བྱེད་ས་གི་བསྟི་གནས་འདྲ་བོ་ཞིག་ཁོང་ཚོ་བརྩིས་བསྡད་ཀྱི་ཡོད་རེད། ཨ་ནི་དགོན་པ་དེ་ལ་ཡོད་ཡ་དེ་ལ་ནི་ད་མཚན་ཉིད་གྲྭ་ཚང་ད་གཙོ་བོ་བྱས། ཨ་ནི་རྒྱུད་པ་གྲྭ་ཚང་བྱས། ཨ་ནི་དུས་འཁོར་གྲྭ་ཚང་བྱས། ཨ་ནི་སྨན་པ་གྲྭ་ཚང་གསར་དུ་བཙུགས་ཀྱི་ད་སྨན་པ་གྲྭ་ཚང་བྱས། འདུག་བྱས་ཏེ་ད་གྲྭ་ཚང་བཞི་གི་བཟོ་འདྲ་ཞིག་ད་ཡོད་དེ་དེ་འདྲ་ཞིག་རེད། ཨ་ནི་གྲྭ་པ་ཡོད་པ་དེ་ཆ་བཞག་ན། མཁན་ཆེན་སྔོན་མ་གྲྭ་ཚང་བརྗེ་བའི་སྐབས་ལ་3000་ཙམ་ཕལ་ཆེར་ཡོད་དེ་ངེས་ཅིག་བྱས། མཁན་ཆེན་ད་སྐབས་གཅིག་ནས་ཆ་བཞག་ན་2500་དང་2600 700་ད་དེའི་བར་ལ་ཡོད་དེ་ཅིག་གྲྭ་ཚང་མང་ཉུང་ཅིག་ཡང་དེ་འདྲ་ཞིག་རེད། ད་ད་ལྟ་དགོན་པ་ནང་གི་དགེ་འདུན་པའི་ཞལ་གྲངས་ག་ཚོད་ཞིག་ན་ཡོད་ན་ཕལ་ཆེར། ད་ལྟ་རང་ག་ཚོད་ཅིག་ཡོད་མེད་གསལ་བོ་ཞིག་ཧ་གོ་ཐུབ་ཀྱི་མི་འདུག་མཁན་ཆེན་སྔོན་མ་དེ་བ་ལ་ནི་དཔེ་དེ་ག་གྲྭ་པ་ཅིག་1000་ཡོད་ལ་མེད་ལ་གི་སྐབས་ཅིག་ལ་སླེབས་པའི་ལོ་རྒྱུས་བཤད་བསྡད་ཀྱི་འདུག་དེའི་གོང་དུ་བ་ལ་ནི་ཡང་དཔེ་དེ་ལས་ཉུང་བ་ཅིག་ཆགས་བསྡད་པའི་ལོ་རྒྱུས་བཤད་ཀྱི་འདུག་ད་གང་ལྟར་ཅིག་རྩི་ཐག་འདྲ་བོ་ཤུགས་ཆེན་པོ་བཏང་ཡོང་དུས་ཨ་ནི་གྲྭ་པ་ཚོ་དེ་ན་བསྡད་མ་ཐུབ་པ་དང་། ཨ་ནི་ཡང་རྒྱ་ནག་གཞུང་གི་ལས་བྱེད་པ་གིས་ད་གྲྭ་པ་60་ཙམ་དཔེ་དེ་ཕུད་ཡ་ཡིན། ཕུད་ཚར་ནས་ཨ་ནི་དཔེ་དེ་ཁོང་ཚོ་གི་ཁང་པ་ཡོངས་རྫོགས་གཞུང་བཤུག་གི་ཡིན་ཟེར་ཡ་འདྲ་དང་། ད་དེ་འདྲའི་སོང་ཨ་ནི་ཡང་དེ་སྡེབ་གཅིག་ལ་ཡང་གྲྭ་པ་མང་པོ་ཅིག་ཕྱི་ལོགས་ལ་བཙན་ཁྲིད་བྱས་ནས་ཁྲིད་སོང་བ་དང་། ཨ་ནི་ཁག་ཅིག་དཔེ་བསྡད་མ་ཐུབ་པ་བྱས་ནས་འགྲོ་ཤག་འདྲ་དང་། ད་དེ་འདྲ་བྱས་ཏེ་ཡང་གྲྭ་པ་མང་ཉུང་དེ་དུས་ཚོད་ག་ཚོད་ཅིག་ཡོད་མེད་འདྲ་བོ་གསལ་བོ་ཞིག་ཧ་གོ་ཐུབ་མི་འདུག་ལགས་སོ། ད་ཀིརྟི་རིན་པོ་ཆེ་གི་ད་སྐུ་ཕྲེང་རིམ་བྱོན་གྱི་ཕྱག་བཏབ་པ་དང་ཡང་ན་ཞལ་ཆེམས་འབུལ་ཡ་གི་ད་དགོན་པ་ཕལ་ཆེར་ད་40་ཙམ་ཟིག་ཡོད་པའི་གནས་ཚུལ་ཞིག་འདུག་ད་དགོན་པ་ཚང་མ་ལ་དཀའ་ལས་ཞིག་ཡོང་གི་རེད། ད་དམིགས་བསལ་གྱི་རྔ་བ་ཀིརྟི་དགོན་པ་འདི་ལ་ཡང་རིག་གནས་གསར་བརྗེ་ཆེན་པོའི་སྐབས་ཡང་ཆག་འཇིག་ཧ་ཅང་ཅིག་ཆེན་པོ་ཞིག་བྱུང་ཡོད་གི་རེད་བ། ལགས་རེད། ད་སྤྱིར་བཏང་ནས་རིག་གནས་གསར་བརྗེའི་སྐབས་ལ་ནི་ད་བོད་ཀྱི་དགོན་པ་ཡོངས་སུ་རྫོགས་པ། བོད་ཕྱི་ད་ག་ས་ག་ཡིན་ནས་བོད་ཕྱི་ནང་ཟེར་ན་མ་བྱུང་། ད་གང་ལྟར་བོད་རང་སྐྱོང་ལྗོངས་ཀྱི་ཁོངས་དང་ཨ་ནི་རང་སྐྱོང་ལྗོངས་ཀྱི་ཕྱི་ལོགས་ལ་ཡོད་པའི་ད་བོད་རིགས་ཡོངས་སུ་རྫོགས་པ་ལ་ད་དགོན་པ་ཁག་ལ་གཏོར་བཅོམ་ཚད་མེད་པ། ཨ་ནི་བོད་ཀྱི་རིག་གནས་ལ་ནི་གཏོར་བཅོམ་ཚད་མེད་པ་ཅིག་བཏང་། ད་དེ་སྤྱི་སོང་རང་རེད་མ་གཏོགས་དེ་ལ་དམིགས་བསལ་གྱི་ད་འདི་རེ་བྱུང་བ་རེད་ཟེར་གྱི་ཕལ་ཆེར་ཡོད་མ་རེད་བསམ་གྱི་འདུག་ཡིན་ན་ཡང་ད་ལྟ་ད་ནིང་ད་ལོ་གི་ད་ལོ་12་ཀྱི་ནང་གི་གནས་ཚུལ་བྱས་ཡིན་ན་རྔ་བ་ཀིརྟི་དགོན་པ་ལ་དམིགས་བསལ་གྱི་ད་དམ་དྲག་དང་དཀའ་ངལ་ཤུགས་ཆེན་པོ་ཞིག་བྱུང་བསྡད་རེད། ད་དེ་ནི་ཁོ་རང་ཚོ་གཙོ་ཆེ་ཤོས་དེ་ས་གནས་ལས་བྱེད་པའི་བྱེད་སྟངས་ཤིག་རེད། ས་གནས་ལས་བྱེད་པས་དགོན་པ་ཁག་གཞན་དག་ལ་མེད་པ་ཅིག་གིས་བཙན་བཀའ་ཅིག་བཏང་བསྡད་ཀྱི་ཡོད་རེད། དགོན་པ་ཁག་གཞན་དག་ལ་མེད་པ་ཅིག་གིས་དམ་དྲག་ཅིག་བྱེད་བསྡད་ཀྱི་ཡོད་རེད། དགོན་པ་ཁག་གཞན་ལ་མེད་པའི་ཁོ་རང་ཚོ་བཙན་གནོན་བྱེད་ཀྱི་ཡོད་རེད། ཨ་ནི་འཛིན་བཟུང་བྱས་མང་པོ་དང་དེ་འདྲ་བྱས་ཡོང་དུས་ཨ་ནི་ཕྱི་ནང་ངོས་ནས་ཡིན་ན་ཡང་ཁོ་ཚོ་དེ་མ་བཟོད་པ་གི་ཐོག་ནས་ཨ་ནི་ལས་འགུལ་འདྲ་མི་འདྲ་ཞིག་སྤེལ། དེ་ནས་ད་དུས་སུ་ཆགས་ཡོང་གི་ཡོད་རེད། ལགས་སོ། ལགས་སོ། རིན་པོ་ཆེ། ད་ད་ཐེངས་འདི་ད་རྔ་བ་ཀིརྟི་དགོན་གཙོས་བྱས་པའི་ད་རྔ་བ་ས་ཁུལ་ནས་ད་ཐེངས་ད་ཉུང་མཐའ་ཡང་ད་མི་དགུ་གིས་ཅིག་རང་ལུས་མེར་སྲེག་བཏང་ནས་ད་རྒྱ་ནག་གཞུང་དང་རྒྱ་ནག་གི་སྲིད་བྱུས་དེ་ལ་ངོ་རྒོལ་བྱས་ཡོད་རེད། ད་རིན་པོ་ཆེ་གིས་ཁོ་རང་ཚོ་ད་མི་དགུ་བོ་དེ་དང་ཁོ་རང་ཚོ་ནང་མི་ཚོ་ལ་ཅིག་དམིགས་བསལ་གྱི་གསུང་འཕྲིན་ག་རེ་ཟེར་གི་ཡོད་ན། ད་ཁོ་རང་ཚོ་རྐྱེན་རྩ་དེ་ནི་ཁོ་རང་ཚོ་འུ་ཐུག་ཐབས་ཟད་ཀྱི་ཐོག་ནས་ཡོང་བ་རེད། འུ་ཐུག་ཐབས་ཟད་ཀྱི་ཐོག་ནས་ཨ་ནི་ཁོ་རང་ཚོ་བོད་སྤྱི་བ་དང་བོད་མི་མང་དང་ཨ་ནི་དེ་ག་ནང་བཞིན་གྱི་ཅིག་བོད་ཀྱི་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ཁོ་རང་ཚོ་བསམ་བློ་རྣམ་དག་ཅིག་བཏང་ནས་ཁོ་རང་ཚོ་རང་སྲོག་བློས་བཏང་བ་ཅིག་ཆགས་བསྡད་ཡོད་རེད། ད་འདི་བོད་ཀྱི་ཕྱི་ལ་ཡོད་པའི་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་གཙོས་པའི་ཨ་ནི་བླ་མ་དགེ་བཤེས་དེ་ག་ནང་བཞིན་སེར་སྐྱ་མི་མང་དང་བཅས་པ་གིས་ཨ་ནི་གཤིན་པོ་དེ་གའི་དེ་ཆེད་དུ་ཨ་ནི་གསོལ་འདེབས་སྨོན་ལམ་གནང་གི་ཡོད་རེད། ཨ་ནི་ད་དེ་ག་ནང་བཞིན་གྱི་ད་བཙོན་ཁང་ནང་ཚུད་བསྡད་པ་དང་སྡུག་བསྔལ་མྱངས་བསྡད་དུ་སོགས་ཀྱི་སྡུག་བསྔལ་ལས་མྱུར་དུ་གྲོལ་བ་ཅིག་གི་ཐུགས་སྨོན་སྐྱབས་འཇུག་གནང་གི་ཡོད་རེད། དེ་ཡིན་ཏེ། དངོས་གནས་ཅིག་ཨ་མ་རྒན་མོ་ཞིག་གི་ཡིན་ན་ཡང་ཅིག་མ་ཎི་ཕྲེང་རྡོག་ཅིག་མ་འདོན་མ་ཐུབ་ན་ཡང་ཁོང་ཚོའི་ཆེད་དུ་ཡིན་ཟེར་ན་ཁོང་ཚོ་སྨོན་ལམ་རྒྱབ་ཅི་ཐུབ་བྱེད་ཀྱི་ཡོད་རེད། དེ་ཡིན་ཏེ། ཁོང་ཚོ་ཤི་འགྲོ་མི་ཚོ་ཡིན་ན་རེད། ད་ལྟ་སྡུག་བསྔལ་མྱངས་བསྡད་མི་ཚོ་སྡུག་བསྔལ་མྱུར་དུ་གྲོལ་བ་ཅིག་དང་ཤི་འགྲོ་མི་ཚོ་ཡིན་ན་ཡང་ཨ་ནི་ཅིག་སྐྱེ་བ་རྗེས་མ་དེ་ལ་དལ་འབྱོར་གྱི་རྟེན་བཟང་པོ་ཞིག་ཐོབ་ཡ། ཨ་ནི་རྒྱལ་བའི་བསྟན་པ་དང་མཇལ་ཡ་རྟེན་བཟང་པོ་ཞིག་ཐོབ་ཡ་གི་ཆེད་དུ་ཐུགས་སྨོན་གནང་ཐུབ་ཡ་ཡིན་ཏེ། ཁྱེད་རང་ཚོ་ད་ཤུལ་ལ་བསྡད་མཁན་སུ་ཡིན་ན་ཡང་དེའི་ཐོག་ལ་སེམས་ཁྲལ་བྱས་ན་ཕན་ཐོགས་ཡོད་མ་རེད། སེམས་ཁྲལ་མ་བྱས་བྱས་ན་ཨ་ནི་ད་དེ་ཁོང་ཚོ་གི་དཔེ་ཅིག་ག་རེ་ཟེར་དགོས་རེད། རྟེན་བཟང་ཡག་པོ་ཅིག་ཐོབ་གི་རེད་བསམ་པ་ཅིག་གི་ཁྱེད་རང་ཚོ་སེམས་བདེ་པོ་བྱས་ན་ཡག་པོ་ཡོད་རེད་བསམ་གི་འདུག་ལགས་སོ། ད་རིན་པོ་ཆེ་ཡང་དེ་རྒྱ་ནག་གཞུང་གི་ད་ཅིག་གཞུང་འབྲེལ་གྱི་མགྲིན་ཚབ་པ་དེ་ཚོ་བརྗོད་པ་ལྟར་ན་ཅིག་རང་ལུས་མེར་སྲེག་བཏང་བའི་དང་ཡང་ད་ཅིག་རྣམ་པ་འགྱུར་བའི་ད་དྲག་སྤྱོད་འདྲ་བོ་དེ་འདྲ་ཞིག་རེད་ཟེར་ནས་བཀའ་བཀྱོན་འདྲ་བོ་བཏང་གི་འདུག་དེ་ལ་རིན་པོ་ཆེ་གིས་བཀའ་ལན་ག་རེ་གནང་གི་ཡིན་ན། ད་དེ་ད་ལྟ་གི་ལས་འགུལ་དེ་ཁོ་རང་ཚོ་འཆར་གཞི་ལྡན་པའི་ཐོག་ནས་ལས་ཀ་བྱེད་ཡ་ག་གལ་ཆེ་མ་རེད། ཁོ་རང་ཚོ་འཆར་གཞི་ཡོད་མ་རེད། ཁོ་རང་ཚོ་འུ་ཐུག་ཐབས་ཟད་ཀྱི་ཐོག་ནས་འུ་ཐུག་གི་མཆོང་རྒྱག་ཟེར་མཁན་དེ་རེད། ཨ་ནི་དེ་ག་ནང་བཞིན་གྱི་ཁོ་རང་ཚོ་ཕྱི་ལོགས་ནས་རྒྱབ་སྐྱོར་བྱེད་མཁན་ཡོད་མ་རེད། ཁོ་རང་ཚོ་འུ་ཐུག་གི་ཐོག་ནས་ལས་འགུལ་དེ་བྱུང་བ་ཅིག་རེད། དེ་ཡིན་ཏེ། ད་དེ་ལ་ནི་གཞན་གྱིས་རྒྱབ་སྐྱོར་བྱས་ན་གཞན་གྱིས་ངན་སྐུལ་བྱས་ན་ཡོང་བའི་རྩ་བ་ཉིད་ནས་མ་རེད། གལ་སྲིད་གཞན་གཅིག་གིས་ངན་སྐུལ་བྱས་ན་ཁྱེད་རང་ཚོ་ཤི་དགོས་རེད་ཟེར་ན་ཤི་རོགས་བྱེད་ཀྱི་མ་རེད་དེ། ག་དུས་ཡིན་ན་དེ་ཤི་ཡ་ཅིག་ཡོང་ཡ་ཁོ་རང་ཡོད་མ་རེད། སོ་སོའི་བསམ་བློ་ཐོག་ནས་སོ་སོས་ཐག་བཅད་པ་ཅིག་རེད། ཨ་ནི་ད་དེ་དྲག་སྤྱོད་རེད་ཟེར། དྲག་སྤྱོད་རྩ་བ་ཉིད་ནས་མ་རེད། དེང་སང་དྲག་སྤྱོད་ཟེར་མཁན་གྱི་ད་ཨིན་ཇིའི་སྐད་ཀྱི་ནང་གི་ཚིག་དེ་གི་དྲག་སྤྱོད་དེ་ཟེར་ཡིན་ན་དེ་དྲག་སྤྱོད་དེ་རྩ་བ་ཉིད་ནས་མ་རེད། གང་ཡིན་ཟེར་ན་མི་གཞན་ལ་སོ་སོ་ལས་གཞན་པའི་མི་གཅིག་ལ་འཚེ་བ་དེ་འདྲ་ཙམ་ཡང་མེད་པ་ཅིག་སོ་སོའི་ལུས་མེ་སྲེག་བཏང་ནས་ཨ་ནི་ཞུ་འབོད་བྱེད་ཡ་ཅིག་རེད་མ་གཏོགས་ངོ་རྒོལ་བྱེད་ཡ་མ་རེད། ཞུ་འབོད་བྱེད་ཀྱི་ཡོད་རེད། རྒྱ་ནག་གཞུང་ལ་ཡིན་ན་ཡང་ང་ཚོ་རྒྱལ་བ་རིན་པོ་ཆེ་ཕེབས་བཅུག་གི་ཡོད། ང་ཚོ་རང་དབང་དགོས་ཡོད་ཟེར་གྱི་ཡོད་རེད་མ་གཏོགས་རྒྱལ་ཁབ་མགོ་རྟིང་སློག་དགོས་ཡོད་ཟེར་རེད་དང་དེ་འདྲ་གི་ཚིག་བཤད་ཡོད་མ་རེད། ཁོང་ཚོ་ཞུ་འབོད་དེ་ད་རྒྱ་ནག་གཞུང་གི་རྒྱ་ནག་དབུས་གཞུང་གི་ད་དབུ་ཁྲིད་རྣམ་པ་ཚོས་ཉན་ན་གསན་ཡ་ཅིག་དང་ལྷག་པར་དུ་འཛམ་གླིང་རྒྱལ་སྤྱིའི་ནང་གི་ཞི་བདེ་ལ་དགའ་བའི་རྒྱལ་ཁབ་མི་མང་གང་གིས་ཉན་ན་གསན་ཡ་ཅིག་ཁོང་ཚོ་དེ་ཞུ་འབོད་དེ་བྱེད་ཀྱི་ཡོད་རེད། དེ་ཡིན་དེ་དྲག་སྤྱོད་རྩ་བ་ཉིད་ནས་རེད་དེ་ཡོད་མ་རེད། དྲག་སྤྱོད་པ་ཟེར་མཁན་དེ་མེ་མདའ་ཁུར་འབོམ་ཁུར་འགྲོ་མཁན་དྲག་སྤྱོད་པ་ཟེར་མཁན་དེ་འདྲ་ཅིག་ལ་གོ་དགོས་རེད་མ་གཏོགས། སོ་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 གཟུགས་པོ་མེ་སྲེག་བཏང་དེ་ལ་དྲག་སྤྱོད་ཟེར་མཁན་རྩ་བ་འགྲོ་གི་མ་རེད། གཅིག་དེ་རེད། གཉིས་པ་དེ་ལ་ནི་རྒྱལ་སྤྱིའི་ནང་ལ་འཚེ་བ་མེད་པའི་ལས་འགུལ་ཟེར་གྱི་ཡོད་རེད། འཚེ་བ་མེད་པའི་ལས་འགུལ་ཟེར་མཁན་དེ་ད་ལྟ་ཡང་མིན་ན་མཐར་ཐུག་དེ་ལ་ནི་ལྟོགས་སྐོམ་བརྒྱབ་ནས་ཤི་ནས་ཡ་ཞུ་འབོད་བྱེད་ཡ་དང་ཡང་མིན་ན་སོ་སོ་ལུས་པོ་མེ་སྲེག་བཏང་ནས་ཞུ་འབོད་བྱེད་ཡ་དེ་འཚེ་བ་མེད་པའི་ལམ། འཚེ་བ་མེད་པའི་ད་ཆབ་སྲིད་ཀྱི་ལུགས་སྲོལ་དེ་ག་རང་རེད་བསྡད་ཡོད་རེད། དེ་ཡིན་དུས་དེ་དྲག་སྤྱོད་རྩ་བ་ནས་འགྲོ་ཐབས་ཡོད་མ་རེད། ལགས་སོ། ད་ཁོ་རང་ཚོའི་ཞུ་འབོད་དེ་ལ་ད་ལྟ་ཅིག་རྒྱ་ནག་གི་འགོ་ཁྲིད་དང་རྒྱལ་སྤྱིའི་སྟེང་གི་འགོ་ཁྲིད་ཚོ་ཅིག་དོ་སྣང་ག་ཚོད་ཅིག་ཡོང་གི་འདུག་ད་རྒྱ་ནག་གི་འགོ་ཁྲིད་ཚོ་གིས་དོ་སྣང་ག་ཚོད་ཅིག་ཡོང་གི་ཡོད་མེད་ང་ཚོས་ཤེས་ཚོད་ཐུབ་ཀྱི་མི་འདུག་གང་ཡིན་ཟེར་ན་རྒྱ་ནག་གི་འགོ་ཁྲིད་ཚོ་གིས་མཚམས་གཅིག་ལ་ནི་ས་གནས་ཀྱི་ལས་བྱེད་པའི་ཐོག་ལ་དབང་ཚད་སླེབས་ཀྱི་མེད་པའི་རྣམ་པ་དེ་ཤུགས་ཆེན་པོ་ཐོན་གྱི་འདུག་གཅིག་དེ་རེད། གཉིས་པ་དེ་ལ་ནི་ས་གནས་ལས་བྱེད་པས་ག་དུས་ཡིན་ན་རྒྱ་ནག་དབུས་གཞུང་ལ་མགོ་སྐོར་བཏང་ཡ་དེ་ཤུགས་ཆེན་པོ་ཞེ་དྲག་རེད། སྔོན་མ་ཧུའུ་ཡོ་པང་གིས་བོད་རང་སྐྱོང་ལྗོངས་ཀྱི་གནས་ཚུལ་དེ་གའི་དེ་ཡ་སྙན་སེང་ཞུ་ཡ་དེ་ང་ཚོ་མགོ་སྐོར་ཐེབས་ཤག་ས་གནས་ལས་བྱེད་པས་ང་ཚོ་མགོ་སྐོར་བཏང་ཤག་ཟེར་ནས་ཁོང་ཁས་ལེན་བྱས་རེད། དེ་དང་དེ་བཞིན་གྱི་ད་ལྟའི་ཚོད་ལ་ཡིན་ན་ཡང་ས་གནས་ལས་བྱེད་པ་སོ་སོ་གི་རྒྱ་གཞུང་ལ་ཡ་སྙན་སེང་ཕུལ་བའི་སྐབས་ལ་ཏག་ཏག་ཅིག་ཡུལ་གྱི་དབུས་གཞུང་གི་སྙན་ལ་གསན་གྱི་ཡོད་པ་རེད་བསམ་བསམ་ཅིག་ཕལ་ཆེར་ཞེ་དྲག་དྲན་གྱི་མི་འདུག་གཅིག་དེ་རེད། གཉིས་པ་དེ་ལ་ནི་དབུས་གཞུང་གི་ལས་བྱེད་པ་གིས་མར་བཀའ་བཏང་ཡིན་ནའི་ས་གནས་དེ་ཉན་གྱི་ཡོད་དམ་མེད་དམ་དེ་ཡང་ང་ཐེ་ཚོམ་ཡིན། ང་ཚོ་གོ་བ་གོ་བ་ལ་ཆ་བཞག་ན་དབུས་གཞུང་གི་ལས་བྱེད་དེ་འདྲ་ས་གནས་ཡོང་ཚེ་ས་གནས་ལ་དེ་འདྲ་བཀའ་གནང་བ་རེད་ཟེར་དེ་འདྲ་གོ་རྒྱུ་འདུག་ཕལ་ཆེར་དེ་གལ་སྲིད་བཀའ་གནང་ཡོད་ཡིན་ན་ཏན་ཏན་ས་གནས་ལས་བྱེད་པས་ཉན་གྱི་མེད་དེ་ཡང་གསལ་པོ་རེད། དེ་ཡིན་དུས། རྒྱ་ནག་དབུས་གཞུང་གི་དབུ་ཁྲིད་རྣམ་པ་ཚོ་སྙན་ལ་ནི་གསལ་པོ་ཅིག་ཆོད་ཐུབ་ཀྱི་ཡོད་དམ་མེད་དམ་དེ་ང་ཚོས་རྩ་བ་ནས་ཧ་གོ་ཐུབ་ཀྱི་མི་འདུག་ད་ད་ལྟ་ང་ཚོ་ནམ་རྒྱུན་ནས་གཏམ་དཔེ་ཅིག་འདུག་བ། སོ་སོའི་ཨམ་ཅོག་ཁ་ནས་གྲུ་རྐུ་མ་རྐུ་བ་རེད་ཟེར་ཏེ། ད་རྒྱ་མིས་ད་ལྟ་གི་བྱེད་སྟངས་དེ་དེ་ག་རང་བྱེད་བསྡད་ཀྱི་འདུག་སོ་སོའི་ཨམ་ཅོག་ཁ་ཕྱི་ལོགས་ལ་གོ་གི་མ་བྱེད་ག་ས་སོ་སོ་ཕྱི་ལོགས་གོ་གི་མེད་སྐད་ཆ་རེད། སོ་སོའི་ནང་ཁུལ་དེ་ལ་ཁྱབ་བསྒྲགས་བྱས་ནས་ཅིག་བྱས་མ་བྱས་ཡིན་ཟེར་ནས་བས་སོ་སོའི་ངོས་ལ་བདེན་པ་རྐྱང་རྐྱང་ཅིག་བཤད། ཕར་ནང་ངོ་བོའི་བདེན་པ་དེ་ཡོད་དང་མེད་ལ་རྩ་བ་ཉིད་ནས་མ་ལྟོས་དེ་ཁོ་དངོས་ཡོད་གནས་ཚུལ་ཁོ་རང་ཆགས་བསྡད་ཡོད་རེད། དེ་ཡིན་དུས་ཕལ་ཆེར་རྒྱ་ནག་གཞུང་ལ་ཡིན་ན་ཡང་ཁོང་ཚོ་བས་བདེན་པ་ཅིག་ཕལ་ཆེར་ཞུ་ཐུབ་ཨེ་ཡོད་མེད་ཡོད་ཞུ་གི་ཨེ་ཡོད་མེད་ཡོད་བསམ་གྱི་ངས་དེ་དྲན་གྱི་འདུག་དེ་ནང་བཞིན་གྱི་ད་ལྟ་རྒྱ་ནག་གཞུང་གི་མགྲིན་ཚབ་པ་གིས་སྐད་ཆ་བཤད་པའི་སྐབས་ལ་སྐད་ཆ་ཡོངས་རྫོགས་སྔོན་མ་བཤད་པ་དང་ཕྱི་མ་བཤད་པ་མ་མཚུངས་དེ་ངས་ཨ་ནི་གཅིག་ཀ་ཕར་གཡོག་ཚུར་གཡོག་བྱས་ནས་བཤད་བསྡད་དགོས་ཡ་ཅིག་བདེན་པ་ཅིག་དང་དྲང་པོ་ཅིག་ཁོང་ཚོ་བཤད་མ་ཐུབ་བསྡད་ཡ་ཅིག་ཁོ་རང་བཞིན་གྱི་ཆགས་བསྡད་འདུག་བ། དེ་ཡིན་དུས་རྒྱ་ནག་དབུས་གཞུང་གིས་གསལ་པོ་ཅིག་མཁྱེན་གྱི་ཡོད་ཀྱི་མ་རེད་བསམ་གྱི་འདུག་ད་འཛམ་གླིང་རྒྱལ་སྤྱིའི་ཐོག་གི་ཏན་ཏན་ཁོང་ཚོ་གསན་གྱི་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན་ལུས་མེ་སྲེག་བཏང་ནས་རང་ཤི་མཁན་ཅིག་ནི་རྦད་དེ་ག་བདེན་པ་དེ་ཕར་བཏོན་ཡོང་དུས་དངོས་གནས་དྲང་གནས་བདེན་པ་ངོ་མ་ཡོད་པ་ཅིག་ལ་ཁོང་ཚོ་ཚད་འཛིན་དེ་ལམ་སང་བྱེད་ཐུབ་པ་ཅིག་ཆགས་བསྡད་ཡོད་རེད། ལམ་སང་དེ་བདེན་པ་ཞེ་པོ་ཅིག་རེད་ཤག་དངོས་གནས་དྲང་གནས་ཁོང་ཚོ་སྡུག་བསྔལ་དཔེ་གནས་མ་ཆོག་པ་ཅིག་ཡོད་བསྡད་ཤག་ཟེར་ཅིག་ཁོང་ཚོ་གསལ་པོ་ཞེ་པོ་མཁྱེན་བསྡད་ཆགས་བསྡད་ཡོད། དེ་ཡིན་དུས་འཛམ་གླིང་རྒྱལ་སྤྱིའི་ཏན་ཏན་དབུ་ཁྲིད་རྣམ་པ་ཚོ་གང་ག་དེ་ག་ནང་བཞིན་གྱི་ཞི་བདེ་ལ་དགའ་བའི་མི་མང་ཡོངས་རྫོགས་ཀྱིས་ཕལ་ཆེར་མཁྱེན་བསྡད་ཡོད་རེད་བསམ་གྱི་འདུག་ལགས་སོ། རིན་པོ་ཆེ་ལགས། ད་རྔ་བ་ཀིརྟི་དགོན་པ་མཚོན་ན་ད་ཀིརྟི་དགོན་པ་གི་ནང་གི་ད་དགོན་སྡེ་40་ཙམ་ཟིག་གི་ནང་གི་ད་དགོན་སྡེ་གཅིག་རེད། དེ་མ་གཏོགས་དགོན་སྡེ་གཞན་དག་ཚོ་ཡང་ཞིག་འདི་ག་ནང་བཞིན་གྱི་དྲག་གནོན་དང་དཀའ་སྡུག་དེ་ཡོང་གི་ཨེ་ཡོད་ན། ད་ཀིརྟི་དགོན་ཁག་ཚོའི་འབྲེལ་ཡོད་ཀྱི་དགོན་ཁག་ཚོས་བརྩིས་པ་ཡིན་ན་ད་མང་པོ་ཅིག་ཡོད་རེད། མང་པོ་ཅིག་ཡོད་རེད། དེ་ཡིན་ན་ཡང་འདི་ནས་སྔོན་མ་སྔོན་མ་ནས་ད་ཀིརྟི་དགོན་ཁག་དེ་ཚོ་ལ་ནི་བཙན་གནོན་འདྲ་བོ་ཡང་ཕྱོགས་གཞན་ནས་བལྟས་ཚེ་སྡུག་པ་ཡོད་རེད། ད་དཔེ་འདྲ་བོ་བཞག་ཡིན་ན་རྔ་བ་ཀིརྟི་དགོན་པའི་ནང་ལ་མཐོ་རིམ་སློབ་ག་ས་གྲྭ་བ་ན་གཞོན་གྱི་སློབ་གྲྭ་ཅིག་ཡོད་རེད། དེ་ཡང་སྔ་ས་ནས་སྒོ་བརྒྱབ་པ་རེད། ད་དེ་ག་ནང་བཞིན་གྱི་སྟག་ཚང་ལྷ་མོ་ཀིརྟི་དགོན་པའི་ནང་ལ་ན་གཞོན་གྱི་སློབ་གྲྭ་ཅིག་ཡོད་རེད། དེ་ཡང་སྒོ་བརྒྱབ་པ་རེད། ཨ་ནི་རྔ་བ་ཀིརྟི་དགོན་པའི་ནང་ལ་དགོན་པ་གཞན་གྱི་ནང་ལ་དཔེ་པུ་ལི་སི་གི་ག་ས་ད་ཉེན་རྟོག་པ་གི་ལས་ཁུངས་མ་བཙུགས་གོང་ནས། ཉེན་རྟོག་པ་གི་ལས་ཁུངས་བཙུགས་པ་རེད། སྟག་ཚང་ལྷ་མོ་ཡིན་ན་དེ་མ་བཙུགས་གོང་ནས་ཁོང་ཚོ་བཙུགས་པ་རེད། ད་དེ་དང་དེ་བཞིན་གྱི་ད་ཅིག་རྩི་བདག་འདྲ་བོ་དཔེ་ཤུགས་ཆེན་པོ་ཡོད་རེད། རེད། དེ་ཡིན་ན་ཡང་ད་ད་ལོའི་གནས་ཚུལ་དེའི་ཐོག་ལ་ནི་རྔ་བ་ཀིརྟི་དགོན་པ་མ་གཏོགས་དགོན་པ་གཞན་དག་ལ་ནི་ད་ལྟ་དམིགས་བསལ་གྱི་དམ་དྲག་བྱེད་ཀྱི་མི་འདུག་ལགས་སོ། ད་རིན་པོ་ཆེ་གོང་དུ་གསུངས་པ་ནང་བཞིན་ད་ཀིརྟི་དགོན་པ་རྒྱ་ཆེན་པོ་ཡིན་ཙང་ད་ཀིརྟི་དགོན་པ་གི་དགེ་འདུན་པ་སྤྱི་དང་ཡང་དེ་དང་འབྲེལ་ཡོད་ཀྱི་ད་སེར་སྐྱ་མང་ཚོགས་ཡོད་ཚད་ལ་རིན་པོ་ཆེ་གི་དམིགས་བསལ་གྱི་བཀའ་སློབ་ག་རེ་སྩལ་གྱི་ན། ད་ཀིརྟི་དགོན་པ་ཟེར་ན་མི་འདུག་ད་གང་ལྟར་ཅིག་ཕ་ཡུལ་གཅིག་པ་གི་སྐྱ་སེར་གཉིས་ལ་དམིགས་བསལ་གྱི་ད་ཞུས་གཏོང་ཡ་གཞན་དག་ཞེ་དྲག་ཅང་མི་འདུག་ད་གཙོ་བོ་དེ་ང་ཚོ་བོད་མི་རིགས་ཀྱི་ཁྱད་ཆོས་ཐུན་མོང་མ་ཡིན་པ་ཅིག་ཡོད་པ་དེ། ཡ་རབས་སྤྱོད་བཟང་དེ་རེད། ད་ང་ཚོའི་ཡ་རབས་སྤྱོད་བཟང་དེ་ཐོག་ལ་ནི་མི་གང་གིས་ཤུགས་རྒྱག་དགོས་རེད། མ་གཏོགས་གཞན་ད་ལྟ་ཅིག་ང་ཚོ་ཡ་རབས་སྤྱོད་བཟང་མེད་པའི་ཐོག་ནས་ གནས་ཚུལ་མང་པོ་ཅིག་ང་ཚོ་དཀའ་ངལ་མང་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་དེ་ཡོངས་རྫོགས་ལ་ཡ་རབས་སྤྱོད་བཟང་དེ་ཡག་པོ་དགོས་པ་གཅིག་དང་། ཨ་ནི་དེ་ག་ནང་བཞིན་གྱི་ད་འཆམ་མཐུན་ཡག་པོ་དགོས་ཡ་དེ་ཁོ་གལ་ཆེན་པོ་རེད། མི་འཆམ་མཐུན་བྱེད་དགོས་རེད། རྒྱ་མི་རིགས་ལ་ཡིན་ན་འཆམ་མཐུན་བྱེད་དགོས་རེད། བོད་མི་རིགས་ཡིན་ན་འཆམ་མཐུན་བྱེད་དགོས་རེད། ང་ཚོ་མི་རིགས་ཀྱི་བར་ང་ཚོ་འཁོན་རྩོད་མ་རེད། དེ་ཡིན་དུས་ང་ཚོ་བོད་མི་རིགས་ལ་ཡིན་ན་རྒྱ་མི་རིགས་ལ་ཡིན་ན་སུ་ལ་ཡིན་ན་འཆམ་མཐུན་དགོས་རེད། སུ་ལ་ཡིན་ན་བདེ་སྐྱིད་དགོས་རེད། ང་ཚོ་བདེ་སྐྱིད་དགོས་ཀྱི་ཡོད་པ་གཅིག་པ་རེད། དེ་ཡིན་དུས་ང་ཚོ་འཆམ་མཐུན་གྱི་ལམ་ལ་འགྲོ་དགོས་ཡ་དེ་ཁོ་གལ་ཆེན་པོ་རེད། ཨ་ནི་ལྷག་པར་དུ་ཅིག་ད་ད་ལྟ་གི་གནས་ཚུལ་འདྲ་བོ་ཅིག་ཛ་དྲག་གི་གནས་ཚུལ་དེ་འདྲ་བྱུང་སྐབས་ལ་ཅིག་དྲག་པོའི་དམག་དང་དྲག་པོ་དང་གདོང་ཐུག་མ་བྱེད་པ་བྱས་དེ་གལ་ཆེན་པོ་རེད། དྲག་པོ་དང་གདོང་ཐུག་བྱུང་བ་ཡིན་ན་རང་སེམས་གཉིས་ཀ་ལ་དཀའ་ངལ་འཕྲད་ཀྱི་རེད། རྒྱ་ལ་ཡིན་ན་དཀའ་ངལ་འཕྲད་ཀྱི་རེད། བོད་ལ་ཡིན་ན་དཀའ་ངལ་འཕྲད་ཀྱི་རེད། ང་ཚོ་དཀའ་ངལ་ཅིག་མ་གཏོགས་ང་ཚོ་ཕན་ཐོགས་གཅིག་ཀྱང་ཡོད་མ་རེད། དེ་ཡིན་དུས་ང་ཚོ་གདོང་ཐུག་མ་བྱེད་པ་བྱེད་དགོས་དེ་ཁོ་གལ་ཆེན་པོ་རེད། ཨ་ནི་ད་གཞོན་སྐྱེས་ཚོ་ཡིན་ན་ཡང་སློབ་སྦྱོང་ཡག་པོ་བྱེད་དགོས་རེད། སློབ་གཉེར་ཡག་པོ་བྱེད་དགོས་རེད། སྐྱབས་མགོན་རྒྱལ་བ་རིན་པོ་ཆེ་ཡིན་ན་ཡང་རྒྱུན་དུ་རྒྱ་གར་ནང་ཕེབས་ནས་ཐེངས་དང་པོ་དེ་ལ་ཤེས་ཡོན་གྱི་ཐོག་ལ་ཞིག་བྱོན་པ་རེད། ད་ལྟ་གི་བཀའ་བློན་ཁྲི་པ་བློ་བཟང་སེང་གེ་ཡིན་ན་ཤེས་ཡོན་དེ་གལ་ཆེ་ཤོས་ལ་བརྩི་གི་ཡོད་རེད། དེ་ཡིན་དུས་ང་ཚོ་གཞོན་ནུ་ཚོ་སྐྱ་སེར་མེད་པ་སུ་ཡིན་ན་ད་སློབ་སྦྱོང་ཐོག་ལ་ཤུགས་རྒྱག་དགོས་རེད། སྐྱ་བོ་མི་ནག་ཚོ་ཡིན་ན་ཡང་སློབ་སྦྱོང་། ཨ་ནི་གྲྭ་པ་ཚོ་ཡིན་ན་ཡང་ཆོས་ཕྱོགས་དང་འབྲེལ་བའི་སློབ་སྦྱོང་དེ་ཐོག་ལ་ཤུགས་བརྒྱབ་ནས། ང་ཚོ་བོད་དེ་ང་ཚོ་བོད་པ་ཟེར་མཁན་དེ་གའི་ཆོས་དང་རིག་གཞུང་ཐོག་ནས་ང་ཚོ་བོད་པ་འཛིན་དགོས་རེད་མ་གཏོགས། ཆོས་དང་རིག་གཞུང་ཕར་བཞག་ནས་ང་ཚོ་བོད་པ་དེ་འཛིན་སྐྱོང་བྱེད་ས་ཅང་ཡོད་མ་རེད། དེ་ཡིན་དུས་ང་ཚོ་ཆོས་དང་རིག་གཞུང་དེ་ང་ཚོ་སྲུང་སྐྱོབ་བྱེད་དགོས་ཡ་དང་། ཆོས་དང་རིག་གཞུང་དེ་ང་ཚོ་འཐུས་ཤོར་མ་འགྲོ་བ་བྱེད་དགོས་ཡ་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། དེ་ཡིན་དུས་རྣམ་པ་ཚོ་སློབ་སྦྱོང་གི་ཐོག་ལ་ཤུགས་རྒྱག་དགོས་རེད། ཨ་ནི་ད་ཅིག་དེང་སང་སྟབས་བདེ་ཤོས་ཅིག་ལ་ནི་ད་ལྷག་པ་དཀར་པོ་ཟེར་ལྷག་དཀར་ཟེར་མཁན་ཅིག་ད་ད་ལྟ་ལས་འགུལ་སྤེལ་དང་སྤེལ་བཞིན་པ་ཅིག་འདུག་སེ་ཡོད་རེད། ད་དེ་ནི་རྒྱ་མི་རིགས་ལ་གནོད་ཡ་ཡོད་མ་རེད། སུ་གང་ལ་གནོད་སྐྱོན་མེད་པའི་ད་ལས་འགུལ་རེད། དེ་ཡིན་དུས་བོད་པ་གིས་བོད་སྐད་བཤད་ཡ། བོད་པ་གིས་བོད་ཆས་གོན་ཡ། བོད་པ་གིས་བོད་ཀྱི་ཆོས་དང་རིག་གཞུང་བྱེད་ཡ། ཐ་ན་ཅིག་བོད་པའི་ཕྱུ་པ་གོན་རྒྱུ་ལ་སོགས་པ། སྐྲ་ལུགས་ཚུལ་མཐུན་བྱེད་རྒྱུ་ལ་སོགས་པ། བོད་ཀྱི་ཟ་མ་ཟ་རྒྱུ་ལ་སོགས་པ། ད་དེ་གའི་དེ་ཡོངས་རྫོགས་ང་ཚོ་བོད་པ་རང་གིས་བྱེད་ཆོག་པ་ཅིག་རེད། ཁྲིམས་དང་འགལ་གྱི་ཡོད་མ། རྒྱ་མིའི་ཁྲིམས་དང་འགལ་གྱི་ཡོད་མ། སུ་གང་གི་ཁྲིམས་དང་འགལ་གྱི་ཡོད་མ་རེད། དེ་ཡིན་དུས་ང་ཚོ་ཅིག་ལྷག་པ་དཀར་པོའི་ལས་འགུལ་དེ་ང་ཚོ་མུ་མཐུད་ནས་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན། དངོས་གནས་ཀྱི་བོད་ཀྱི་སྐད་ཡིག་ཡིན་ན་ཁོ་རང་བཞིན་གྱིས་སྲུང་སྐྱོབ་འགྲོ་ཐུབ་པ་ཅིག་འདི་ག་ནང་བཞིན་གྱི་བོད་ཀྱི་གོམས་སྲོལ་ཡིན་ན་ཡང་ང་ཚོ་སྲུང་སྐྱོབ་བྱེད་ཐུབ་པ་ཅིག་ད་དེའི་ཐོག་ལ་དངོས་གནས་ཤུགས་རྒྱག་དགོས་རེད། འདི་ག་ནང་བཞིན་གྱི་ད་བོད་པའི་ཚོང་པ་ཚོ་ཡིན་ན་ཡང་ང་ཚོ་དཔལ་འབྱོར་ལ་བརྟེན་བསྡད་ཡོད་རེད། ང་ཚོ་དཔལ་འབྱོར་ལྟ་དགོས། ང་ཚོ་དཔལ་འབྱོར་ཡར་རྒྱས་དགོས་ཀྱི་ཡོད་རེད། དཔལ་འབྱོར་དེ་ང་ཚོ་རྐྱང་པ་མ་རེད། ང་ཚོ་སུ་ལ་ཡིན་ན་ང་ཚོ་དཔལ་འབྱོར་དགོས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་དཔལ་འབྱོར་ཡར་རྒྱས་འགྲོ་ཡའི་ཆེད་དུ་ང་ཚོ་ཐབས་ཤེས་བྱེད་དགོས་རེད། ང་ཚོ་དཀའ་ལས་རྒྱག་དགོས་རེད། དཔལ་འབྱོར་ཡར་རྒྱས་འགྲོ་ཡ་ལབ་ན་དཔེར་ན་ཆ་བཞག་ན། ཕྱིའི་རྒྱལ་ཁབ་མང་པོ་ཅིག་གིས་རྒྱ་ནག་ལ་མར་དཔལ་འབྱོར་གྱི་ཁེ་བཟང་ལེན་ཡའི་ཆེད་དུ་རྒྱ་ནག་ལ་མར་ཁ་གདངས་བསྡད་ཡོད་རེད། ང་ཚོ་བོད་ལ་ཡོང་མཁན་ཚོ་ཡིན་ན་དེ་ནང་བཞིན་གྱི་རྒྱ་ནག་གི་རྒྱལ་ས་རྒྱ་ཆེ་ཤོས་ལ་རྒྱ་ཆེ་ས་ལ་མར་འགྲོ་དེ་དངོས་གནས་ཅིག་དཔལ་འབྱོར་རྒྱ་སྐྱེད་བཏང་ཡ། དེ་ག་ནང་བཞིན་གྱི་ཚོང་པ་མང་པོ་མཉམ་འབྲེལ་གྱི་ཐོག་ནས་མཉམ་འབྲེལ་གྱི་ལས་ཀ་བརྩི་ཡ། ད་དེ་འདྲས་བྱས་ནས་དཔལ་འབྱོར་ཐོག་ལ་དངོས་གནས་ཤུགས་རྒྱག་དགོས་རེད། ཤུགས་རྒྱག་དགོས་དེ་ཁོ་གལ་ཆེ་ཤོས་རེད། དེ་ག་ནང་བཞིན་གྱི་ད་ཅིག་སློབ་གྲྭ་ཐོན་པའི་ལས་བྱེད་པ་དེ་ཚོ་ཡོད་པ་ཡིན་ན་སོ་སོའི་དམིགས་བསལ་གྱི་ལས་རིགས་ཀྱི་སློབ་སྦྱོང་བྱེད་དགོས་དེ་ཁོ་གལ་ཆེན་པོ་ཞེ་དྲག་རེད། ད་ལྟ་ང་ཚོ་བོད་ནང་ལ་ཆ་བཞག་ན་ལས་རིགས་མང་པོ་ཞིག་ཐོག་ལ་རྒྱ་མི་རིགས་བསྡད་དགོས་ཀྱི་ཡོད་རེད། བསྡད་དགོས་ཡ་དེ་ཡང་ང་ཚོ་བོད་མིའི་ནང་ལ་དེ་ལས་རིགས་དེ་ལས་ཀ་བྱེད་མཁན་གྱི་མི་ཚད་ལྡན་མེད་པ་དེ་སྐྱོན་གྱིས་ཡོང་གི་ཡོད་རེད། དེ་ཡིན་དུས་ང་ཚོ་ལས་རིགས་འདྲ་མི་འདྲའི་ཐོག་ལ་རྒྱ་ནག་ལ་མར་སློབ་སྦྱོང་བྱེད་ས་གི་བསྟི་གནས་མང་པོ་ཡོད་རེད། ད་དེ་འདྲའི་ནང་འགྲོ་ཅིག་དངོས་གནས་དྲང་གནས་ལས་ཀ་ཚེར་ཕེབས། འོ་དེ་འདྲའི་གི་སློབ་སྦྱོང་ཡག་པོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲའི་གི་སློབ་སྦྱོང་ཡག་པོ་བྱས་ཡིན་ན་ང་ཚོ་བོད་མི་རིགས་ཅིག་གི་དངོས་གནས་ལས་ཀ་འདི་ཐུབ་ཀྱི་མ་རེད། འདི་བྱེད་ཐུབ་ཀྱི་མ་རེད་ཟེར་ཅིག་ཡོད་མ་རེད། ང་ཚོ་བོད་པ་ཟེར་མཁན་དེ་བརྩོན་འགྲུས་ཆེན་པོ་རེད། ཨ་ནི་རྣམ་རིག་བཀྲ་བོ་རེད། དེ་ཡིན་དུས་དེ་འདྲའི་གི་ལས་རིགས་ཐོག་ལ་འཁྱེར་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ཕ་མ་ཚོ་ཡིན་ན་སོ་སོའི་ཕྲུ་གུ་དེ་སློབ་གྲྭ་བཏང་དགོས་ཡ་དེ་གལ་ཆེན་པོ་རེད། ད་སློབ་གྲྭ་མ་བཏང་བྱས་དེ་ག་ཅིག་ཅིག་ཕྲུ་གུ་འཕྲོ་བརླག་འགྲོ་མཁན་ཅིག་ན་ཕན་ཐོགས་ཡོད་མ་རེད། ཕྲུ་གུ་འཕྲོ་བརླག་འགྲོ་བ་ཡིན་ན་ད་ང་ཚོ་ལ་དེ་ལས་སྡུག་པ་ཅིག་ཡོད་མ་རེད། ང་ཚོ་མི་ཐོག་རྗེས་མ་དེ་འཕྲོ་བརླག་འགྲོ་གི་ཡོད་རེད། ང་ཚོ་ཆོས་དང་རིག་གཞུང་དེ་སྲུང་སྐྱོབ་བྱེད་དགོས་ན་མི་ཐོག་ནས་མི་ཐོག་སྲུང་སྐྱོབ་བྱེད་དགོས་རེད་མ་གཏོགས་ང་ཚོ་དུས་ཚོད་ཐུང་ཐུང་ཅིག་ནང་སྲུང་སྐྱོབ་བྱེད་ཡ་ཅིག་ཡོད་མ་རེད། དེ་ཡིན་དུས་མི་ཐོག་རྗེས་མ་དེ་ང་ཚོ་གསོ་སྐྱོང་བྱེད་དགོས་ཀྱི་ཡོད་རེད། མི་ཐོག་རྗེས་མ་གསོ་སྐྱོང་བྱེད་ཡ་ལ་ང་ཚོ་ཕྲུ་གུ་དེ་གི་དེ་བས་ཅིག་ཤེས་ཡོན་ལྡན་པ་ཅིག་དང་ཡག་པོ་ཅིག་བཟོ་དགོས་ཡ་དེ་ང་ཚོ་གལ་ཆེན་པོ་རེད། དེ་གཅིག་རེད། དེ་ནི་དེ་ཙམ་མ་ཟད་པའི་ད་ཕྲུ་གུ་ཆུང་ཆུང་དེ་ཚོ་ད་ཅིག་ཁྲོམ་ཟེར་ན་ད་ག་འཆམ་ཅིག་བསྡད་ནི་བསྡད་ངེས་འགྲོ། ཨ་ནི་ད་ག་ཅིག་ཆང་འཐུང་བག་རྒྱབ། ད་དོན་དག་མེད་པ་ལ་དཔེ་དེ་ག་ཕྲུ་གུ་དཔེ་འཕྲོ་བརླག་འགྲོ་ཡ་གི་ལས་ཀ་མང་པོ་ཅིག་དེང་སང་གང་ག་ལ་གོམས་གཤིས་འདྲ་བོ་འཇགས་བསྡད་པའི་ལོ་རྒྱུས་ཅིག་གོ་གི་འདུག། དེ་ཡིན་དུས་དེ་གའི་དེ་འཇག་གི་མ་ཅིག་ཞིག་ན་དངོས་གནས་དྲང་གནས་པའི་ཆང་འཐུང་ངེས་དང་བག་རྒྱག་ངེས་དང་དེ་འདྲས་མེད་པ་ཅིག་དངོས་གནས་དེ་བོད་པ་བུ་རེད་ཟེར་བའི་སྐབས་ལ་དངོས་གནས་ཡ་རབས་སྤྱོད་བཟང་ཅན་ཞིག་དང་ཨ་ནི་བོད་མི་སུ་ཡིན་ན་ཆ་འཇོག་བྱེད་ས་ཡོད་ངེས། མི་རྒྱུད་ཅིག་ཡིན་གཅིག་མིན་གཅིག་བཟོ་ཡ་དེ་ང་ཚོ་ཕ་མ་ཚོ་ཡིན་ན་རེད། གང་ག་ལ་འགན་འཁྲི་གི་རེད། བུ་གུ་སོ་སོ་འགན་འཁྲི་གི་རེད། ཕ་མ་ཡིན་ན་འགན་དེ་ཆེན་པོ་འཁྲི་གི་རེད། ད་དེའི་ཐོག་ལ་དམིགས་བསལ་གྱི་ཤུགས་རྒྱག་དགོས་འདུག་ཨ་ནི་དེ་དེ་ནང་བཞིན་གྱི་ད་ཚོང་པ་ཚོ་ཡིན་ན་ཡང་ཁོར་ཡུག་ལ་སྲུང་སྐྱོབ་བྱས་ཏེ་ཁོ་གལ་ཆེན་པོ་ཞེ་དྲག་རེད། མ་གཏོགས་གཞན་ཚོང་པ་ཁ་ཤས་ཀྱིས་ཡང་ཅིག་ཁ་ཡོད་མ་རེད། བསམ་རྒྱ་ཤེས་རྒྱ་ཞེ་དྲག་མེད་དེ་གི་གང་བྱེད་བྱེད། ཨ་ནི་རྒྱ་མི་རིགས་ཁ་ཤས་དང་འབྲེལ་བ་བྱེད་བྱེད། ཨ་ནི་ནང་གི་གཏེར་རྫས་བརྐོ་ཡ་ལ་སོགས་པ་གཏེར་རྫས་སྔོག་འདོན་བྱེད་ཡ་ལ་སོགས་པ་དེ་འདྲའི་གི་དཔེ་ཅིག་བོད་མི་ཁ་ཤས་ཁ་ཤས་ཚོང་པ་ཁ་ཤས་ཁ་ཤས་དེ་འདྲ་བྱེད་ཀྱི་ཡོད་ས་རེད། ད་དེ་ཚོ་བྱས་ན་ཡག་པོ་ཡོད་མ་རེད། དངོས་གནས་ང་ཚོ་སོ་སོའི་ལུང་པ་སོ་སོ་དཔེ་དེ་འཕྲོ་བརླག་བཏང་རོགས་བྱས་ན་ཕན་ཐོགས་ཡོད་མ་རེད། དེ་ཡིན་ཏེ། དཔལ་འབྱོར་བཙལ་ས་ལྟེ་བ་དེ་རྒྱ་ནག་ལ་ཡོད་རེད། འཛམ་གླིང་རྒྱལ་སྤྱི་གི་འཛམ་གླིང་ནང་ལ་ཁ་གདང་གི་ཡོད་རེད། ཨ་ནི་ང་ཚོ་བོད་པ་ཚོ་མི་ཚོ་ཁ་གདང་ས་དེ་ང་ཚོ་ཁ་མ་ལོག་ཅིག་མི་གི་དཔལ་འབྱོར་གྱི་གཞི་རྒྱ་ཆེ་ས་དེ་ནི་ང་ཚོ་རྐང་པའི་ཐོག་ལ་ལངས་ཐུབ་ཡ་ཅིག་གི་ཐབས་ཤེས་བྱེད་དགོས་རེད། དེ་དངོས་གནས་གལ་ཆེན་པོ་རེད་བསམ་གི་འདུག་ལགས་སོ། དེ་རིན་པོ་ཆེ་ལགས། ད་དྲི་བ་མཐའ་མ་དེ། ད་ཐེངས་འདིའི་བཙན་བྱོལ་བོད་གཞུང་གི་ད་གོ་སྒྲིག་ལྟར་ར་འདིའི་10་པ་གི་ཚེས་19་ཉི་མ་དེ་ལ་ཡང་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་རྒྱ་ཆེན་པོ་ཞིག་སྤེལ་བ་རེད། ཡང་དེ་བཞིན་དུ་ཟླ་བ་11་པ་གི་ཚེས་པ་2་ཉིན་མོ་དེ་ལ་ཡང་འཛམ་གླིང་ག་ས་གང་ནས་ད་བོད་ཀྱི་ནང་གི་འདི་འདྲ་ཞིག་ནས་ཞི་རྒོལ་བྱ་མཁན་དེ་ཚོ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཆེན་པོ་ཞིག་སྤེལ་བ་རེད། ད་བཙན་བྱོལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཟེར་གྱི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་བ་འདི་ལ་དགེ་མཚན་ག་རེ་མཐོང་གི་འདུག་ད་འདི་ལ་དགེ་མཚན་གྱི་ཐོག་ནས་བྱས་པ་ཡིན་ན། ད་ལྟ་ཁོ་རང་ཚོ་བོད་ནང་བསྡད་མཁན་གྱི་མི་དེ་ཚོ་དང་དེ་ག་ནང་བཞིན་གྱི་ད་ཤི་འགྲོ་མཁན་དང་མནར་གཅོད་མྱངས་བསྡད་མཁན་མི་དེ་གས་དེ་གས་ཁོ་རང་ཚོའི་ཞུ་འབོད་དེ་འཛམ་གླིང་རྒྱལ་སྤྱི་གི་ཅིག་ཞི་བདེ་ལ་དགའ་བའི་རྒྱལ་ཁབ་དང་མི་མང་གི་མཚན་ལ་ཡ་ཨམ་ཅོག་ནང་ལ་འཇོག་ཐུབ་པ་ཅིག་བྱུང་བ་རེད་བསམ་གྱི་འདུག་བསམ་གྱི་འདུག་དེ་ཡིན་ན་ཡང་འཇོག་ཐུབ་པ་ཙམ་གྱིས་ཕན་གྱི་ཡོད་མ་རེད་བསམ་གྱི་འདུག་ད་ལྟ་ཡང་ཕར་བཞག་ནས་ད་ལྟ་ཡང་གོ་བརྡ་མུ་མཐུད་ནས་སྤྲད་ཤིག་ཨ་ནི་ལས་འགུལ་དེ་མུ་མཐུད་ནས་བྱེད་དགོས་ཡ་དེ་ཁོ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ལགས་སོ། ལགས་སོ། རིན་པོ་ཆེ་ལགས་ཐུགས་རྗེ་ཆེ། ད་གོང་དུ་ངོ་སྤྲོད་བྱས་པ་ལྟར་ཀིརྟི་རིན་པོ་ཆེ་ལ་བཀའ་འདྲི་ཞུས་པའི་ཕྱི་དྲོ་དེ་ལ་རིན་པོ་ཆེ་ནི་ཨ་རིའི་གྲོས་ཚོགས་སུ་ཕེབས་ཏེ་མདོ་སྨད་རྔ་བ་གཙོས་བྱས་པའི་བོད་སྤྱི་གི་གནས་སྟངས་ངོ་སྤྲོད་དང་ཨ་རིའི་གཞུང་ལ་འབོད་སྐུལ་གནང་བའི་སྐབས་ཀྱི་ཚན་པ་ཞིག་ཚང་མ་ལ་འབུལ་རྒྱུ་ཡིན། ད་རྔ་བ་ཕྱོགས་ནས་ལྷག་པར་དུ་ཅིག་དཀའ་ངལ་འདྲ་འཕྲད་དགོས་ཡ་དེ་རྒྱུ་མཚན་ག་རེ་ཟེར་ན། ད་དགོན་པ་བསྟན་པ་དགོན་པ་དེ་ལ་དགོན་པ་དང་ཨ་ནི་ཆོས་བྱེད་དགེ་འདུན་པ་ལ་སྡང་པོ་ཞེ་པོ་བྱས་པ་དེའི་གནས་སྟངས་ཀྱི་ཐོག་ནས་ད་ལྟ་ཡོང་བསྡད་ཅིག་རེད། ཁྲིམས་དང་མཐུན་པ་ཟེར་རྩ་བ་ཉིད་ནས་ཡོད་མ་རེད། ཁྲིམས་མེད་པ་ཅིག་གིས་སོ་སོའི་འདོད་པ་གང་ཡོད་ཀྱི་ལས་ཀ་བྱེད་བསྡད་ཅིག་དང་། ལས་བྱེད་པ་གིས་དཔེ་སོ་སོའི་འདོད་པ་ག་རེ་ཡོད་པ་དེ་ཁྲིམས་ལ་ཆགས་བསྡད་ཅིག་དེ་འདྲས་ཆགས་བསྡད་ཡོད། དཔེ་ཆ་བཞག་ན། ད་ལྟ་གི་ཕུན་ཚོགས་ལུས་པོ་མེ་སྲེག་བཏང་མཁན་དེ་གི་ཨ་ཁུ་ཨ་ཞང་དེ་གི་དེ་མི་བསད་པའི་ཀྱང་སྤུན་ཀྱག་དེ་བསད་པའི་ནག་ཉེས་ཡོད་ཟེར་ནས་ཨ་ནི་ལོ་11་12་འདུག་ཟེར་ཁྲིམས་ཐག་བཅད་ཡོད་རེད། ཨ་ནི་རྒྱ་མི་གི་ཆོས་ལུགས་ཀྱི་སྲིད་བྱུས་ཡིན་ཟེར་ཁོང་གི་ཁྲིམས་ཡིག་དེ་འདྲ་བཟོས་ཡོད་རེད། ཁྲིམས་ཡིག་དེ་འདྲ་བཟོས་ཡོད་རེད། ཁྲིམས་ཡིག་དེ་ནང་ལ་མར་མདོར་བསྡུས་པའི་སྐབས་ལ་ཨ་ནི་གཞན་དང་གཞན་གྱི་ལས་བྱེད་པ་གི་ཐག་གཅོད་ག་རེ་བྱས་དེ་ལ་ཁས་ལེན་བྱེད་དགོས་ཟེར་བྲིས་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་ཁྲིམས་དེ་ཐོག་དྲང་པོ་རྩ་བ་ཉིད་ནས་མེད་ཡ་ཅིག་དང་མི་ས་གནས་ལས་བྱེད་པ་གི་གང་ཅི་ཆགས་དང་ངེས་ཅིག་གནས་ཚུལ་རེད། དེ་འདྲའི་གི་དཔེ་དེ་ག་ལོ་དང་ཟླ་བ་བྱས་ནས་དཔེ་དེ་ག་དགོན་པ་བཙོན་ཁང་ལ་བསྒྱུར་ནས་ཟླ་བ་7་ལྷག་ཙམ་རེད་ན་དཔེ་བཙིར་གནོན་ཤུགས་ཆེན་པོ་ཞིག་བྱས་ཡོང་དུས་ཨ་ནི་ད་སོ་སོ་སྲོག་བདེ་བ་ལས་འཚོ་བ་ལས་སྲོག་བཏང་བ་དེ་ཡག་ཚོར་ནས་ཨ་ནི་ཁོང་ཚོ་སྲོག་བཏང་ནས་ཨ་ནི་འབོད་སྒྲ་སྒྲོག་པ་དེ་རེད། འབོད་སྒྲ་དེ་ཚུར་བསྡུས་པ་ཡིན་ན། རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་བཅུག་དགོས་ཡོད། བོད་ལ་རང་དབང་དགོས་ཡོད། ཆོས་དད་རང་དབང་དགོས་ཡོད། ཨ་ནི་འགྲོ་འདུག་དང་དེ་གའི་རང་དབང་དགོས་ཡོད། ད་དེ་གའི་དེ་རེད། ད་ལྟ་ཁོང་གིས་ཕལ་ཆེར་བཀའ་གནང་ཡིན་པ་ཡོད། བོད་ནང་གི་གནས་སྟངས་ཆུང་ཆུང་ཅིག་ཕྱི་རྒྱལ་ལ་ཕར་ཡི་གེ་ཅིག་བཏང་བ་ལ་སོགས་པ་དང་པར་ཅིག་བཏང་བ་བྱུང་ན་ལོ་དང་ལོ་གི་གྲངས་ཀ་ཅིག་ནས་ཁྲིམས་ཆད་བྱེད་ཀྱི་ཡོད་རེད། བྱས་ཙང་བོད་དང་བོད་མི་རིགས་དང་རྒྱ་མི་རིགས་གཉིས་བར་གྱི་ཁྱད་པར་ཆེན་པོ་ཞེ་པོ་ཅིག་ཡོད་པ་ཅིག་དང་། རྒྱ་མི་རིགས་ལ་ཐོབ་པའི་ཐོབ་ཐང་དེ་ང་ཚོ་བོད་རིགས་ལ་ཡང་མེད་ཡོད་མ་རེད། རྒྱ་མིའི་ཁྲིམས་ཀྱི་ཐོག་ལ་ནི་བོད་རང་སྐྱོང་ལྗོངས་ཟེར་ཡ་དང་རང་སྐྱོང་ཁུལ་ཟེར་ཡ་དང་རང་སྐྱོང་གི་ཁྲིམས་ཡིག་མང་པོ་བཟོས་ཡོད་རེད། ཁྲིམས་ཡིག་དེ་གའི་དེ་དག་ཕར་བཞག་རྒྱ་མི་དཀྱུས་མ་ཅིག་ལ། ཟེར། ད་ལྟ་ང་ཚོས་གོང་དུ་བསྟན་པ་དེ་ནི་ད་བཀའ་ཟུར་ཀིརྟི་རིན་པོ་ཆེ་ཡིས་ཨ་རིའི་གྲོས་ཚོགས་ཀྱི་ནང་དུ་སྙན་ཞུ་གནང་བའི་སྐབས་ཀྱི་གནས་ཚུལ་ཞིག་རེད། དེའི་སྐབས་སུ་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བུ་ཆུང་ཚེ་རིང་ལགས་ཀྱིས་ད་གསུང་བསྒྱུར་གནང་བ་རེད། ཡང་ང་གོང་དུ་ང་ཚོས་བཅར་འདྲི་ཞུ་ས་ནི་ད་བཀའ་ཟུར་ཀིརྟི་རིན་པོ་ཆེ་ཚང་ཡིན། དེ་རིང་ད་ལྟ་མཁན་ཚང་མ་དང་ཉན་མཁན་ཚང་མ་ལ་ཐད་ཀར་དུ་དྲི་བ་གནང་བའི་གོ་སྐབས་སྤྲོད་མ་ཐུབ་པ་ལ་དགོངས་འགལ་མེད་པ་ཞུ། ད་བདུན་ཕྲག་རྗེས་མའི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ད་ལྟ་ད་སོག་ཡུལ་གྱི་ཆིབས་བསྒྱུར་གྱི་སྐོར་ནས་བགྲོ་གླེང་བྱེད་རྒྱུ་ཡིན། དེ་སྟབས་ཀྱིས་རྣམ་པ་ཚོས་ང་རང་ཚོའི་ལས་རིམ་འདི་ལ་དོ་སྣང་བྱས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་ཆེ།